སྔོན་དུ་མེད་ན་མི་འགྲུབ་པ། དེ་འདྲ་ལ་འགལ་ཟླ་ཟེར། དེ་བྱེད་དུས་ད་ལེ་ལོ་དེ་ཟེར་གྱི་དེ་སྤོང་དགོས་ཀྱི་ཡོད་རེད། བརྩོན་འགྲུས་བཤད་དགོས་ཀྱི་ཡོད་རེད། བརྩོན་འགྲུས་མེད་ན་དེ་ནས་ལས་ཀ་བྱེད་ཅིག་བྱུང་དུས་ག་རེ་ཡིན་ན་ཡང་ལམ་འགྲོ་ཐོན་ཐུབ་པ་ཡོད་མ་རེད། དེ་བྱེད་དུས་བརྩོན་འགྲུས་རྩོམ་དགོས། དེ་ནས་བརྩོན་འགྲུས་རྩོམ་པ་ལ། གཉེན་པོ་ངོ་བོ་འདྲ་པོ་རེད། ལེའུ་འདི་ཡི་ནང་བསྟན་གྱི་བརྗོད་བྱ་དེ་དཔུང་བཞི་དང་སྟོབས་གཉིས་ཞེས་བྱ། འོ་དེ་ཡིན་པ་རེད། དཔུང་བཞི་དང་སྟོབས་གཉིས་ཟེར། དཔུང་བཞི་ཟེར་དུས། ལེ་ལོ་གི་དངོས་སུ་གཉེན་པོ་བསྟེན། གཉེན་པོ་དངོས་སུ་བསྟེན་པར་བྱེད་པ་ལ། དེ་ནས་དཔུང་བཞིའི་སྒོ་ནས་ལེ་ལོ་སྤོང་བའི་དོན་ལ་སྦྱང་དགོས་པ་ཡིན། ད་དཔུང་བཞི་ཟེར་དུས་བརྟན་པའི་དཔུང་། དགའ་བའི་དཔུང་། དོར་བའི་དཔུང་། དཔུང་ཚོགས་ཡན་ལག་བཞི། དེ་འདྲ་གི་བཞིའི་སྒོ་ནས། མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་གྱུར་སྟོབས་ཀྱིས་ནི། མོས་པའི་དཔུང་། མོས་པའི་དཔུང་། འདི་ནི་ང་རྒྱལ་ཟེར་ན་བརྟན་པ་ཟེར་གཅིག་པ་ཞིག་མོས་དང་བརྟན་དང་དགའ་དང་དོར། མོས་དང་བརྟན་དང་དགའ། མོས་བརྟན་དགའ་དང་དོར་བ་ཡིན་ཟེར་ན་གཅིག་མོས་དང་ང་རྒྱལ་དགའ་དང་དོར་ཟེར་ན་ཚིག་གོང་གཉིས་འདུག་བ། དོན་དག་གཅིག་པ་རེད། དཔུང་བཞི་ཟེར་དུས་མོས་པའི་དཔུང་ཟེར་གཅིག་བྱས། དེ་ནས་བརྟན་པའི་དཔུང་དང་། འདི་ནི་སྐྱེ་ཡག་གི་ང་རྒྱལ་གྱི་དཔུང་ཟེར་གྱི་དེ་གཉིས་གཅིག་པ་བྱས། ད་མོས་པའི་དཔུང་ཟེར་གྱི་དེ་དང་པོ། ལས་དགེ་བའི་གི་ལས་ལ་མོས་པ་ཡོད་དགོས་པ། དེ་ལ་མོས་པ་མེད་ན་ནི་ཆོས་ཐམས་ཅད་འབྱུང་བའི་ལམ། ཆོས་རྣམས་ཐམས་ཅད་རྐྱེན་གཞན་བརྟེན། འདུན་པས་དེ་ལ་རབ་ཏུ་མོས། འདུན་པའམ་མོས་པ་ཞེས་བྱ་བ་དེ་ཡོད་དགོས་པ་ཡིན་པ། དེ་ཡོད་པའི་གི་ཐབས་སྤོང་དགོས་པའི་རེད་ཟེར་དོན་དུ་བཤད། དེ་ནས་མོས་པ་ཡོད་ན། ཆོས་དེ་ལ་མོས་པ་ཡོད་ན་ཡང་མགོ་བརྩམས་ནས་མཐའ་མ་འཁྱོལ་གྱི་བར་དུ་བརྟན་པོ་བྱས་ནས། ད་ལས་ཀ་དེ་ལ་མཐའ་ཕུད་དགོས་ཀྱི་རེད། དེ་འདྲའི་མཐའ་ཕུད་མ་ཐུབ་ན་མགོ་བརྩམས་སུ་ཅིག་བཞག་བཞག་པ་ཡིན་ན། དེ་ནི་དེ་ལས་ཀ་དེ་གྲུབ་འབྲས་ཐོན་དགོས་ལ། དེ་ཡིན་དུས་དེའི་མཐའ་ཕུད་པའི་ཆེད་དུ་བརྟན་པའི་དཔུང་ཟེར་ནས་ལས་ཀ་དེ་བརྟན་པོ་བྱེད་དགོས་པ་རེད། དཔེར་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཡིན་ན། སྡོམ་པ་བླངས་ཡིན་བཟུང་སྟེ། དེ་ནི་རབ་བྱུང་ན་སངས་རྒྱས་མ་ཐོབ་ཀྱི་བར་དུ། དེ་ནི་ཐར་པ་མ་ཐོབ་ཀྱི་བར་དུ། དེ་འདྲ་མ་བྱུང་ན་ཚེ་འདིར་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་མི་ཤོར་བ། སྡོམ་པ་དེ་ལས་གཏོང་མི་ཤོར་བ། བརྟན་པོ་བྱས་ནས་སྲུང་དགོས་རེད་ཟེར། བརྟན་པའི་དཔུང་། དེ་ནི་དགའ་བའི་དཔུང་ཟེར་ན། འདི་ནང་ལ་ང་རྒྱལ་གྱི་དཔུང་ཟེར་གཅིག་པ་རེད། ང་རྒྱལ་ཟེར་གྱི་དེ། ད་སྡོམ་པ་བླངས་ནས། ཨ་ནི་སྡོམ་པ་སྲུང་བ་ཙམ་མ་ཡིན་པའི་གི་བྱང་ཆུབ་སེམས་དཔའི་གི་བསླབ་བྱ་མང་པོ་ཡོད་རེད་བ། ད་ཕར་ཕྱིན་དྲུག་བསྡུ་དངོས་བཞི་ལ་སོགས་པ་དེ་ཚོ་ཚང་མ་ངས་གི་ཐུབ་ཀྱི་ཡོད་བསམ་ནས་སེམས་ཀྱི་སེམས་ཤུགས་འདྲ་བོ་ཅིག་དགོས་ཀྱི་ཡོད་རེད། འདི་འདྲའི་གི་སེམས་ཤུགས་ཅིག་མེད་ན། ང་རྒྱལ་ཟེར་གྱི་ཅིག་མེད་ན། དེ་ནི་ད་ལྟ་ང་ཚོ་དངོས་སུ་བརྩོན་འགྲུས་བརྩམས་ནས་སྤང་དགོས་ཡ་དེ་ལེ་ལོ་རྒྱུ་འབྲས་དང་བཅས་པ་དངོས་སུ་གང་། དེ་ནི་རྒྱུ་ནི་ཉོན་མོངས་པ་ཐམས་ཅད་སྤང་དགོས་ཀྱི་རེད། དེ་འདྲའི་སྤང་བ་བྱེད་པ་ལ་ད་སྤང་ཐུབ་ཀྱི་ཡོད་བསམ་བསམ་གྱི་སོ་སོ་སྙིང་སྤོབས་འདྲ་བོ་ཅིག་དང་ང་རྒྱལ་ཅིག་མེད་ན་དེ་གིས་ནི་སྤང་ཐུབ་ཀྱི་མེད། དེ་ཡིན་དུས་ང་རྒྱལ་ཞེས་བྱ། ང་རྒྱལ་ཟེར་གྱི་དེ་རེད། དེ་ནས་དེ་ལ་དེ་རེད། ད་བརྟན་པའི་དཔུང་ཟེར་གྱི་དེ་ལ་ནང་གསེས་གསུམ་འདུག་བ། ལས་དང་ཉོན་མོངས་ནུས་པ། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར། དེ་གསུམ་དེ་ད་ང་རྒྱལ་གྱི། ལས་ཀྱི་ང་རྒྱལ་ཟེར་བྱ་ལ་འགྲིག་ས། བརྟན་པའི་དཔུང་། ད་ང་རྒྱལ། ང་རྒྱལ་ཟེར་དུས་དེ་ལ་གསུམ་བྱས། ལས་ཀྱི་ང་རྒྱལ། འདིའི་ནང་དུ་དེ་འགྲོ་བ་ཁྱོད་ཚོ་དོ་སྣང་ཁྱོད་ཚོ་རྩ་བ་ནང་དུ་ལས་དང་ཉོན་མོངས་ནུས་པ་སྟེ་ཟེར། དང་པོ་ལས་ཀྱི་ང་རྒྱལ་བྱས། དེ་ནས་ཉོན་མོངས་པའི་ང་རྒྱལ། དེ་ནས་ནུས་པའི་ང་རྒྱལ་བྱས། ཉོན་མོངས་པ་ཁྱོད་ཚོ་ང་རྒྱལ་ལས་ཀྱི་དེ་སོང་། དེའི་འགྲེལ་བ་ནང་ཅི་ཡོང་འདུག་དེ་ནས་སོ་སོ་ང་རྒྱལ། ལས་དང་ཉོན་མོངས་ནུས་པ་སྟེ། ལས་དང་ཉོན་མོངས་ནུས། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་གསུམ་བཤད་འདུག་འགྲེལ་བ་ནང་ག་རེ་བཤད་འདུག་དང་པོ་ལས་ཀྱི་ང་རྒྱལ། དེ་ནས་ནུས་པའི་ང་རྒྱལ། དེ་ནས་ཉོན་མོངས་པའི་ང་རྒྱལ་ཟེར། འགྲེལ་བ་ཟེར་ན་ད་ཁོ་རྩ་བའི་གི་ཚིག་ནང་དུ་ཧ་ལམ་ འགྲེལ་བ་ཟེར། ལས་ཀྱི་ཉོན་མོངས་ནུས། ཉོན་མོངས་པ་ཁྱོད་ཚོ་ང་རྒྱལ་ལས་ཀྱི་དེ་སོང་། ལས་ཀྱི། འདི་དོ་སྣང་བྱེད། ལས་དང་ཉོན་མོངས་ནུས་པ་སྟེ་ཟེར། ད་ལྟ་ང་ཚོ་དེ་ནི་མར་བསྟན་ཡོང་དུས་དང་པོ་ལས་ཀྱི་ང་རྒྱལ་བསྟན། དེ་ནས་ནུས་པའི་ང་རྒྱལ་བསྟན། དེ་ནས་ཉོན་མོངས་པའི་ང་རྒྱལ་བསྟན་འདུག་ང་རྒྱལ་གསུམ་དུ་རིམ་པ་འགྲོ་འདུག་དེ་བས་དོ་སྣང་བྱེད། དེ་ཁ་སང་ང་ཚོ་དེ་ནི་མར་སོ་སོ་དོ་སྣང་བྱུང་ཡོད་ན་ཁ་ཤས། དེ་བྱེད་དུས་ད་དེ་རིང་ག་པར་འགྲོ་ཡོད་རེད་ཟེར་ན། ད་དེ་རིང་འདིར་འགྲོ་འདུག་རེད་རེད་རེད། ཉོན་མོངས་པའི་ང་རྒྱལ་ཟེར། ལས་དང་ལས་ཀྱི་ང་རྒྱལ། ནུས་པའི་ང་རྒྱལ་གཉིས་པོ་གོང་དུ་སོང་ནས། དེ་ནས་གཉིས་པ་ཉོན་མོངས་པའི་ང་རྒྱལ་ཟེར་དེ་རེད། མ་རེད་ད་གསུམ་པ། ལས་དང་ཉོན་མོངས་ནུས་པ་སྟེ། ལས་ཀྱི་ང་རྒྱལ་དང་ནུས་པའི་ང་རྒྱལ་གཉིས་པོ་གོང་དུ་སོང་ནས་ད་གསུམ་པ་ཉོན་མོངས་པའི་ང་རྒྱལ་ཟེར། ད་ཉོན་མོངས་པའི་ང་རྒྱལ་ཟེར་ན། ཉོན་མོངས་པ་སྤང་ཐུབ་བསམ་བསམ་གི་ད་སེམས་ཤུགས་དགོས་ཀྱི་རེད། ཉོན་མོངས་པ་ལས་ང་རྒྱལ་བ་བྱེད་ཀྱི་ཡིན་བསམ་ནས། ཐ་མལ་པའི་ང་རྒྱལ་ཟེར་ན། ང་རང་མ་ཡིན་པའི་གི་ང་ལས་གཞན་དུ་གྱུར་པའི་གང་ཟག་ཅིག་ལས་ང་ཆེན་པོ་ཡིན་བསམ་བསམ་ནས་དྲན་གྱི་ཡོད་རེད་བ། ད་འདིའི་ནང་ང་རྒྱལ་ཉོན་མོངས་པའི་ང་རྒྱལ་ཟེར་གྱི་དེ་སོ་སོ་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དེ་དག་སྤོང་བ་བྱེད་ཐུབ་ཀྱི་ཡིན། གཉེན་པོ་དེ་ང་སྟོབས་དང་ལྡན་པ་བྱེད། ཉོན་མོངས་པ་དེ་ཕམ་པ་བྱེད་ཀྱི་ཡིན་བསམ་བསམ་དེ་འདྲ་དྲན་གྱི་ཡོད། ཨོ་དེ་བྱེད་དུས་ད། ཉོན་མོངས་པའི་ང་རྒྱལ་ཟེར་གྱི་དེ་ག་འདྲ་སྒོམ་དགོས་ཀྱི་ཟེར་ན་འདི་རེད། ཉོན་མོངས་ཕྱོགས་ཀྱི་ཁྲོས་གནས་ན། རྣམ་པ་སྟོང་དུ་སེམས་བཟུང་སྟེ། བ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཞེས། ད་ཉོན་མོངས་ཚོགས་ཀྱི་ཉོན་མོངས་པའི་ཕྱོགས་ཀྱི་ཁྲོད་དུ་གནས་པ་དེ་ཉོན་མོངས་པ་ད་ཅིག་སོ་སོ་འདོད་ཆགས་སྐྱེ་བའི་གི་རྐྱེན་ཡོད་ས། ཞེ་སྡང་སྐྱེ་བའི་གི་རྐྱེན་ཡོད་ས། ཁོང་ཁྲོ་སྐྱེ་བའི་གི་རྐྱེན་འདྲ་མི་འདྲ་འཕྲད་ཀྱི་རེད་བ། དེ་འདྲའི་གི་ག་བ་ཅིག་གནས་པ་ཡིན་ན་ཡང་། སྤྱིར་བཏང་བྱས་ན་སོ་སོ་སྐྱིད་པོ་འདྲ་བོ་ཅིག་བསྡད་བསྡད་ན། དྲག་པོ་འདྲ་བོ་ཅིག་བསྡད་བསྡད་ན་ཏོག་ཙམ་ཆགས་སྡང་སྐྱེ་ཡ་ཉུང་གི་རེད་བ། ད་དེ་མ་ཡིན་པའི་མི་མང་པོ་གི་དཀྱིལ་དེ་འདྲའི་མཉམ་དུ་ཅིག་ཤི་དགོས་ན་ད་མི་དང་འགྲིག་དང་མི་འགྲིག་དེ་འདྲའི་གི་ཆགས་སྡང་མང་པོ་ཉོན་མོངས་པ་མང་པོ་བཤད་གི་ཡོད་རེད། འོ་མི་གི་སྐད་ཆ་བཤད་སྟངས་དང་མ་འགྲིག་པ། མི་གི་འགྲོ་སྟངས་མ་འགྲིག་པ། དེ་ནི་སོ་སོ་གི་དགའ་ས་མི་དགའ་ས་དེ་འདྲ་བྱེད་དུས་ཉོན་མོངས་པ་མང་པོ་བཤད་གི་ཡོད། དེ་འདྲའི་བཤད་ས་གི་ཁྲོད་དུ་ཟེར་ན་དེ་འདྲའི་གི་ནང་དུ་གནས་པ་ཡིན་ན་ཡང་ཟེར། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན། རྣམ་པ་གཏུམ་དུ་སེམས་བཟུང་བ་སྟེ། རྣམ་པ་གཏུམ་ཟེར་དུས། ཉོན་མོངས་པའི་གི་རྣམ་པ་ག་འདྲའི་གི་གཏུམ་ལ་སོགས་པའི་ག་འདྲའི་གི་ཉོན་མོངས་པ་ཤེས་པའི་གི་རྣམ་པ་སྟོན་སོང་ན་ཡང་རེད་བ། དེ་ནི་ཉོན་མོངས་པ་མི་ཤེས་པའི་གི་སེམས་བཟུང་བ་ཟེར་ན་བཟོད་པ་སྒོམ་ནས། བཟོད་པ་འདྲ་བོ་སྒོམ་ནས། གང་ལྟར་དེ་ཉོན་མོངས་པ་གི་རང་ཉིད་ལ་ཚུར་གནོད་མ་ཐུབ་པ་ཞིག་བྱེད་དགོས་ཀྱི་རེད། ཨོ་གནོད་མི་ཐུབ་པ་ཞིག་བྱེད་ཀྱི་ཡིན་བསམ་ནས་ང་རྒྱལ་བྱས་ནས་རེད་བ། ད་ག་རེ་ཡིན་ན་ཉོན་མོངས་པ་ག་འདྲ། ཉོན་མོངས་པ་སྐྱེ་བའི་གི་རྐྱེན་ག་འདྲ་མི་དགོས་ག་འདྲ་འཕྲད་སོང་ན་ཡང་ངས་ཉོན་མོངས་པའི་དབང་དུ་མ་བཏང་བ་ཞིག་བྱེད་ཀྱི་ཡིན་བསམ་བསམ་ད་སེམས་ཤུགས་དགོས་ཀྱི་སྤོབས་པ་དགོས་ཀྱི། དེ་ཡང་དཔེ་ག་འདྲ་རེད་ཟེར་ན་བ་ལ་སོགས་པའི་སེང་གེ་ཞེས་ཟེར། དེ་ནས་བ་ལ་སོགས་པའི་རི་དྭགས་ཆུང་ཆུང་སྟོང་ཕྲག་མང་པོ་ཡོད་ན་ཡང་སེང་གེ་གཅིག་སེང་གེ་གཅིག་ཡོད་ན་སེང་གེ་དེ་རྩ་ནས་སྐྲག་གི་མ་རེད་ཁོ། བ་ལ་སོགས་པའི་གི་བ་དང་རི་བོང་ལ་སོགས་པའི་སྟོང་ཕྲག་མང་པོ་གི་ ཕ་གི་བསྡད་ཡོད་ན་ཡང་སེང་གེ་གཅིག་པོ་སེང་གེ་གཅིག་གཅིག་པོ་ཡིན་ན་ཡང་ཁོ་རྩ་ནས་སོ་སོར་སྐྲག་གི་མ་རེད། ཁོ་བག་ཚ་བ་དང་ཅིག་འཇིགས་པ་འདྲ་བོ་གང་ཡང་ཡོད་མ་རེད། བརྟན་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། འོ་དེ་ག་ནང་བཞིན་གྱི་ད་ཉོན་མོངས་པ་གི་རྣམ་པ་སྟོང་ཕྲག་མང་པོ་ག་འདྲ་ཅིག་གི་སྐྱེ་བའི་གི་རྒྱུ་ཚོགས་ཡོད་ས་གི་ཁྲོད་དུ་གནས་པ་ཡིན་ན་ཡང་། རང་ཉིད་ཉོན་མོངས་པའི་ཚོགས་ཀྱིས་མི་ཚུགས་པར་བྱ་ཞེས་བྱ་བ་སྟེ། ཉོན་མོངས་པ་གི་དབང་དུ་མི་འགྱུར་བ། ཨོ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲའི་གི་དབང་དུ་མི་ཚུགས་པ། ད་ང་ཉོན་མོངས་པའི་དབང་དུ་མི་བཏང་བ་ཞིག་གི་ཡིན་བསམ་ནས་སེམས་ཤུགས་དང་སྤོབས་པ་དགོས་ཀྱི་ཡོད། ག་རེ་བྱུང་ན་ཡང་། རྐྱེན་ག་འདྲ་ཅིག་འཕྲད་སོང་ན་ཡང་ཁོ་འདོད་ཆགས་ཀྱི་དབང་དུ་མི་བཏང་བ། ཞེ་སྡང་གི་དབང་དུ་མི་བཏང་བསམ་ནས་དེ་འདྲ་བྱས་ནས་ང་རྒྱལ་དགོས་ཀྱི་རེད། མྱ་ངན་ཆེན་ཐམས་བྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་མྱ་ངན་བྱུང་གྱུར་ན། ཉོན་མོངས་དབང་དུ་མི་འགྱུར་བྱ་ཞེས་བྱ་སྟེ། ད་ཉམ་ང་བའི་གི་ཆེན་ཐང་མྱ་ངན་ཟེར་ན་དཀའ་ངལ་འཕྲད། སོ་སོ་གི་ཅིག་སྡུག་བསྔལ་འབྱུང་བའི་རྐྱེན། མྱ་ངན་ཆེན་ཐམས་ཟེར་ན་དཔེ་དེ་ཐམས་ཅད་དེ་དགོས་རིགས་ཀྱི་དཀའ་ངལ་ཆེན་པོ་འཕྲད་སོང་ན་ཡང་། དཀའ་ངལ་བྱུང་བ་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དཔེར་ན་དེ་འདྲ་ཅིག་རེད་བ། ང་རང་ཚོ་ད་རི་ལ་འགྲོ་ནི་རེད་བ། ཅིག་ཐལ་བ་དང་རླུང་འཚུབ་དང་ཡང་ན་མི་གི་རྡོ་འདྲ་བོ་གཞུས་ཡོང་ན། ང་རང་གཅིག་པོ་ལ་མི་མང་པོ་གི་རྡོ་གཞུས་ཡོང་ན། ད་དང་པོ་ག་རེ་སྲུང་དགོས་ཟེར་ན་མིག་དེ་སྲུང་དགོས་རེད། མིག་དེ་རྩ་ཆེན་པོ་བྱེད་དགོས་རེད། ད་གཟུགས་པོ་གཞན་དག་ལ་འཕྲད་ན་ཅིག་ཕོག་ཡོང་ན་ཡང་ཏོག་ཙམ་དྲག་གི་རེད་བསམ་ནས་མིག་དེ་ངེས་པར་དུ་སྲུང་དགོས་རེད། དཔེར་ན་ཐལ་བ་འདྲ་བོ་བྱས་བྱུང་ན། ཁོས་ཅིག་ལྟ་འོང་ན་འདི་འདྲའི་འཚུབ་བྱེད་ཀྱི་ཡོད་རེད། ཕར་ཕྱིན་ན་མིག་ནང་ཐལ་བ་འགྲོ་ས་རེད། མིག་གི་གཟུགས་པོ་ལ་ཏོག་ཙམ་ཐལ་བ་དང་རྡོ་ཁེལ་ན་ཡང་དྲག་གི་ཡོད་རེད། འོ་དཔེ་དཔེ་བཞག་རེད། དཔེ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། གང་ལྟར་མིག་དེ་མིག་གི་ད་སྲུང་སྐྱོབ་རྩ་ཆེ་ཤོས་བྱས་ནས་མིག་དེ་སྲུང་གི་ཡོད་རེད་ཟེར། མིག་དེ་ལ་གནོད་པ་མ་ཡོང་ཆེད་དུ་རེད་བ། མི་ཡི་མིག་ནི་བསྲུང་བ་ལྟར་དུ། དེ་བཞིན་མྱ་ངན་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། དེ་བཞིན་དུ་ཉམ་ང་བ་དེ་དཀའ་ངལ་ཆེན་པོ་ག་རེ་འཕྲད་བྱུང་ན་ཡང་། ཨ་ནི་ཉོན་མོངས་པའི་དབང་དུ་མི་འགྱུར་བ་ཞིག་ཡིན་བསམ། སོ་སོ་ལ་ཅིག་དཀའ་ངལ་འདྲ་བོ་དཀའ་ངལ་ཆེན་པོ་ག་རེ་འཕྲད་བྱུང་ར། ལུས་ལ་ཅིག་ལུས་ལ་ན་ཚ་བཏང་ཡ་འདྲ་བོ་ཅིག་དང་། དེ་ག་ནང་བཞིན་གྱི་ཚ་གྲང་གི་སྡུག་བསྔལ་འདྲ་བོ་ག་འདྲ་ཅིག་འཕྲད་སོང་ན་ཡང་། དེའི་བཟོད་པ་བྱས་ནས་ཉོན་མོངས་པ་མི་སྐྱེ་བ་ཞིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲའི་དབང་དུ་མི་འགྱུར་བ་བྱེད་དགོས་ཀྱི་འདུག་བ་བསམ་བསམ། འོ་དེ་འདྲའི་ང་རྒྱལ་བྱེད་དགོས་ཀྱི་རེད། ཉོན་མོངས་དབང་དུ་མི་འགྱུར་བྱ། གཞན་ཡང་ག་རེ་ཟེར་ན། བདག་ནི་བསྲེགས་ཏེ་བསད་གྱུར་ཀྱང་། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ་ཟེར། ད་བདག་ནི་བཟུང་ནས་གཟུགས་པོ་མེ་གིས་བསྲེགས་ཟེར་ན་བསྲེགས་པ་ཡིན་ན་ཡང་འགྲིག་གི་འདུག་ཡང་ན་གཟུགས་པོ་དེ་མཚོན་བརྒྱབ་ནས་བསད་ན་ཡང་འགྲིག་བདག་གི་མགོ་བོ་བཅད་ཀྱང་བླ་ཡི་ཟེར་ན་དེ་ཡང་ལས་སླ་པོ་ཡིན། ཉོན་མོངས་པ་དབང་དུ་བསྡུས་ན་མགོ་བོ་བཅད་ཡང་གང་མི་འདུག་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་གུས་ཞབས་བྱས་ནས་ཉོན་མོངས་པའི་དབང་དུ་མི་བསྡུ་བ་བྱེད་ཀྱི་ཡིན་བསམ། འོ་དེ་འདྲ་བྱེད་ཀྱི། དགྲ་ལ་འདུད་པར་མི་བྱའོ། ནམ་རྒྱུན་དུ་ག་རེ་རེད་ཟེར་ན། ཅིག་དཀའ་ངལ་ཆེ་ཤོས་ཆུང་ཤོས་ག་རེ་འཕྲད་སོང་ན་ཡང་ཉོན་མོངས་པའི་དབང་དུ་མ་ཤོར་བ་ཅིག་བྱེད་ཀྱི་ཡིན་ཡ་བསམ་བསམ་གྱི་དེ་འདྲའི་གི་ང་རྒྱལ་འཆང་དགོས་ཀྱི་ཡིན་པ་རེད། དགྲ་ལ་འདུད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིགས་པའི་ལས་ནི་གཞན་མི་བྱེད། དེ་བཞིན་དུ་དུས་དང་གནས་སྐབས་ཐམས་ཅད་དུ། ད་སོ་སོ་སྐྱིད་པོ་ཡོང་བའི་གནས་སྐབས། སྡུག་པོ་ཡོང་བའི་གནས་སྐབས། འགྲོ་བའི་གནས་སྐབས། བདེ་བའི་གནས་སྐབས། ཚ་བའི་གནས་སྐབས། གྲང་བའི་གནས་སྐབས་ག་འདྲ་ཅིག་ཐུག་སོང་ན་ཡང་། རིགས་པའི་ལས་ནི་གཞན་མེད། རིགས་པའི་ལས་ཟེར་ན་རིགས་ཤིང་འཐད་པ་ཟེར་གི་རེད། ལས་ཀ་ཡག་པོ་རེད་བ། དགེ་བའི་གི་ལས། འོ་དེ་ལས་གཞན་མི་དགེ་བའི་གི་ལས་དང་ཉོན་མོངས་པ་སྐྱེ་བའི་གི་ལས་མི་བྱེད་ཅེས་བྱ། ཉོན་མོངས་པ་སྐྱེ་བའི་གི་ལས་ལ་མི་བྱེད། ཉོན་མོངས་པ་གི་ལོངས་སྤྱོད་པ་མི་བྱེད། འདོད་ཆགས་ཀྱི་ལོངས་སྤྱོད་པ་ལྟ་བུ། ཞེ་སྡང་གི་ལོངས་སྤྱོད་པ་ལྟ་བུ་དེ་འདྲ་གི་མི་བྱེད་ཞེས། རིགས་པའི་ལས་ནི་རིགས་ཤིང་འཐད་པ་ལས་ནི་གཞན། རིགས་ཤིང་འཐད་པ་མ་ཡིན་པའི་ཉོན་མོངས་པའི་གི་གཞན་དབང་དུ་གྱུར་པའི་ལས་མི་བྱེད་ཞེས། འོ་ད་འདི་གི་ཡན་ཆད་ཀྱི་ད་ང་ཚོ་དེ་ཡོད། དཔུང་བཞི་གི་ནང་ནས་མོས་པའི་དཔུང་དང་བརྟན་པའི་དཔུང་གཉིས་ཀས་འགྲོ་བ་རེད། ད་བརྟན་པའི་དཔུང་དེ་ལ་ནང་གསེས་ཀྱི་ལས་ཀྱི་ང་རྒྱལ། དེ་ནས་མོས་པའི་ང་རྒྱལ། ཉོན་མོངས་པའི་ང་རྒྱལ་ཟེར་ནས་ནང་གསེས་གསུམ་བཤད་སོང་ང་། ད་རྩ་བའི་ས་བཅད་གསུམ་པ་དགའ་བའི་དཔུང་ཟེར་གྱི་རེད། དགའ་བའི་དཔུང་སྒོ་ནས་དེ་ནས་ཡང་བརྩོན་འགྲུས་རྩོམ་དགོས་པ་ཡིན་པ། ལེ་ལོ་གི་གཉེན་པོ་བསྟེན་དགོས་པ་ཡིན་པ། ད་འདི་ག་རེ་རེད་ཟེར་ན། བརྩེ་མེད་བདེ་འབྲས་འདོད་པ་དག། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མ་འོངས་དགའ་བར་བྱ་ཟེར། ད་ལས་ཀ་གང་ཡིན་ན་ཡང་དེ་ལ་དགའ་ཞེན་ཡོད་དགོས་ཀྱི་རེད་ཟེར་བ། སོ་སོ་དགའ་པོ་ཡོད་ན། ལས་ཀ་ལ་དགའ་ནས་ཅིག་དེ་སོང་ཟེར་ན་ལས་ཀ་དེ་ལ་དབྱིངས་ཅིག་ཟེར་གྱི་འདུག་བ། དབྱིངས་ཡོད་ནས་དགའ་པོ་ཡོད་ན་ད་ལས་ཀ་དེ་ལ་ད་ནི་བརྩོན་འགྲུས་རྩོམ་གང་ཡིན་ན་དེ་ལ་འཇུག་གི་རེད། འོ་དེ་འདྲ་བྱེད་དུས་ད་དགེ་བའི་གི་ལས་འོང་། བརྩོན་འགྲུས་རྩོམ་པ་ལ་དགའ་བ་ཡོད། དགེ་བའི་གི་ལས། ཉོན་མོངས་པ་མི་བྱེད་པའི་གི་བརྩོན་འགྲུས་རྩོམ་པ་ལ། བརྩོན་འགྲུས་རྩོམ་པ་ལ་ཉོན་མོངས་པའི་གི་ལེ་ལོ་གི་གཉེན་པོ་བརྩོན་འགྲུས་རྩོམ་པ་ལ་དགའ་བ་ཡོད་དགོས་ཀྱི་རེད་ཟེར། དེ་ཡང་དཔེ་ག་འདྲ་རེད་ཟེར་ན། རྩེད་མོའི་བདེ་འབྲས་འདོད་པ་དང་། རྩེད་མོ་ཡི་བདེ་འབྲས་འདོད་ཟེར་ན། ད་དེང་སང་ང་ཚོ་དངོས་སུ་མཐོང་གི་ཡོད་ར། ལོ་ཆུང་བ་དེ་ཚོ་གི་རྩེད་མོ་རྩེ་ཡ་ལ་ཅིག་སྙིང་བྲོ་བ་ཅིག་འདུག་བ། སྤོ་ལོ་རྩེ་ཡ། དེ་ནས་ཤོ་ཏཱ་སི་རྩེ་ཡ། དེ་འདྲའི་ལ་དེ་ནི་དཔེ་དགའ་སོང་དུས། རྩེད་མོ་རྩེ་བའི་དུས་ཚོད་དེ་དཔེ་དེ་ག་ཚོད་ག་དུས་སུ་འགྲོ་ཡོད་ཧ་མ་གོ་བ། རྩེད་མོ་ལ་མགོ་འཁོར་ནས་ཁ་ལག་ཡང་ཟ་འགྲོ་དགོས་ན། དེ་ནས་དེ་ག་ནང་བཞིན་གྱི་ཅིག་ཚ་བ་ཡོད་ན་གྲང་ཡོད་ན་ག་རེ་ཡིན་ན་རྩེད་མོ་ལ་དབྱིངས་གཏོང་ནས། བདེ་འབྲས་ལ་འདོད་ནས་དེ་དེ་ག་རང་ལ་དཔེ་ཁོ་རྒྱུག་བསྡད་ཀྱི་ཡོད་རེད་བ། འོ་དེ་ལྟར་དུ་དགོས་ཀྱི་ཡོད་རེད་ཟེར། དཔེ་རེད། རྩེད་མོ་བདེ་འབྲས་འདོད་པ་དང་། འདི་ཡིས་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ད་འདི་ཡིས་ཞེས་བྱ་བ་སྟེ། བྱང་ཆུབ་སེམས་དཔའ་འདི་ཡི་གི་བྱ་བའི་གི་ལས་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ། སྦྱིན་པ་གཏོང་བ་ཚུལ་ཁྲིམས་བསྲུང་བ་བཟོད་པ་སྒོམ་པ་ལ་སོགས་པ་དེ་ཚོ་རེད། ཕར་ཕྱིན་དྲུག་གི་ཉམས་ལེན་གང་ཡིན་པ་དེ་དག་ལས་དེ་ལ་ནི་ཞེན་པའམ་དགའ་བར་བྱ་སྟེ་ཞེས། ད་བྱང་ཆུབ་སེམས་དཔའི་གི་སྤྱོད་པའི་གི་ལས་དེ་ལ་དཔེ་དགའ་ཞེན་ཡོད་དགོས་པ་རེད། བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་ཕར་ཕྱིན་དྲུག་བསྡུ་དངོས་བཞི་ལ་སོགས་པ་བྱ་བ་དེ་ལ། དེ་ནས་རྩེད་མོ་གི་བདེ་འབྲས་འདོད་པ་ལྟར་དུ་ཤིན་ཏུ་དགའ་བའམ་ཞེན་པར་བྱ་སྟེ། ལས་དེ་མ་འོངས་དགའ་བར་བྱ། ལས་དེས་གལ་སྲིད་ལས་ན་ཡང་མ་འོངས་པ་རེད་བ། དཔེར་ན་དེ་འདྲ་རེད་བ། ད་ཅིག་རྩེད་མོ་རྩེ་ཡག་གི་ཤིན་ཏུ་དབྱིངས་བྱུང་མཁན་ཡིན་ན། དེ་རྩེད་མོ་དེ་གལ་སྲིད་རྩེ་ན་ཡང་ད་རུང་མ་འོངས་ནས་རྩེད་མོ་དེ་རྩེ་དུ་དགོས་ཡ། དེ་འདྲ་ཡོང་དགོས་རེད་བ། ཉི་མ་རེ་རེ་མཚན་ཕར་མཚན་གལ་སྲིད་མཚན་གང་ཕར་རྩེད་མོ་རྩེ་ནས་དེ་ལ་དབྱིངས་བྱུང་དེ་འདྲ་བསྡད་དགོས་རེད་བ། འོ་དེ་ག་ནང་བཞིན་གྱི་ལས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྐབས་སུ། བྱང་ཆུབ་སེམས་དཔའི་སྤྱོད་པ་གི་ལས་བྱེད་པ་ལ་མ་འོངས་པ་དེ་གལ་སྲིད་ཡིན་ན་ཡང་དེ་ནས་དགའ་ཞེན་བྱས་ནས་དེ་ལས་ཀ་དེ་ལ་དགའ་ཞིང་སྤྲོ་ཞིང་སྒོ་ནས་འཇུག་དགོས་པ་ཡིན་ཞེས་བྱ་བ། ལས་དེ་མ་འོངས་དགའ་བར་བྱ། བདེ་བའི་དོན་དུ་ལས་ཀྱང་བྱ། བདེ་འགྱུར་མི་འགྱུར་རྟོག་མིན་གྱི། གང་གིས་ལས་ཉིད་བདེ་འགྱུར་བ། ལས་དེ་མི་བྱེད་ཇི་ལྟར་བདེ་ཞེས་བྱ་བ། ད་དཔེར་ན་དེ་བཤད་ཀྱི་རེད། བདེ་བའི་དོན་དུ་ལས་བྱེད་ཀྱང་ཟེར་ནས། ད་བདེ་པོ་སྐྱིད་པོ་ཡོང་བའི་གི་ཆེད་དུ་མི་ཚང་མ་ད་སྐྱིད་པོ་བདེ་པོ་ཡོང་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ལས་ཀ་བྱེད་ཡ་དེ་གི་གྲུབ་འབྲས་འདྲ་བོ་དེ་བདེ་པོ་ཡོང་གི་ཡོད་མེད་ཡོང་གི་ཡོད་ཡོང་གི་མེད་དེ་རྟོགས་མེད་པ་དེ་ཧ་མ་གོ་ཡ་དེ་རེད། ད་དཀའ་ལས་ཆེན་པོ་བརྒྱབ། བདེ་འགྱུར་མི་འགྱུར་རྟོག་མེད་ཀྱི་ཞེས། ད་ལྟ་དཀའ་ལས་ཆེན་པོ་བརྒྱབ་ནས་ལས་ཀ་ཞིག་བཙོང་བསྡད་པ་ཡིན་ན། ད་དཔེར་ན་འཇིག་རྟེན་གྱི་ཁྱིམ་པ་འདྲ་བོ་ཡིན་ན་ཚོང་འདྲ་བོ་བརྒྱབ་ཤག་ཅིག་རེད་བ། ཚོང་འདྲ་བོ་བརྒྱབ་ནས་པེ་ཤག་མང་པོ་ཞིག་བསགས་ཡི་ཆེད་དུ་ད་ལས་ཀ་ཞིག་བྱེད་ཀྱི་ཡོད་རེད་བ། ད་ལས་ཀ་ཞིག་བྱེད་ཀྱི་ཡོད་རེད་དེ། ལས་ཀ་དཀའ་ལས་རྒྱབ་ཀྱི་ཡོད་རེད་དེ། དེ་མ་འོངས་པར་པེ་ཤག་དེ་མང་པོ་ཞིག་ཐོབ་ཀྱི་ཡོད་མེད་ཡོད་ཡང་ད་ལྟ་ཧ་མ་གོ་བ། གལ་སྲིད་ཐོབ་ཀྱི་ཡོད་ན་ཡང་དེ་པེ་ཤག་དེ་གི་སོ་སོ་གི་ཅིག་སྐྱིད་པོ་གཏོང་ཡག་གི་ཆེད་དུ་རེད་དེ་ཡོད། ཡང་ན་རྙོག་དྲ་སློང་ཡག་གི་ཆེད་དུ་ཆགས་ཀྱི་ཡོད་མེད་དེ་འདྲ་ཡང་ཧ་མ་གོ་བ་ཅིག་རེད། འོ་དེ་ཧ་མ་གོ་བ་ཅིག་རེད། བདེ་འགྱུར་མི་འགྱུར་རྟོག་མེད་ཀྱི། གང་གིས་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ་ཟེར། ད་བྱང་ཆུབ་སེམས་དཔའི་གི་ལས་ཀ་ཟེར་གྱི་ཡོད་རེད་བ། དེ་འཇིག་རྟེན་ཐ་མལ་པའི་གི་ལས་ཀ་དང་མི་འདྲ་བར་ལས་ཀ་བྱེད་པའི་དུས་ཚོད་ནི་བདེ་བར་འགྱུར་བ་ཅིག་རེད། ད་ཁ་སང་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་ཟེར་ནས་ཆོས་ཟེར་གྱི་དེ་ཉམས་ལེན་བྱེད་པ་ཡིན་ན། ཆོས་ཟེར་གྱི་དེ་གི་འབྲས་བུ་མ་འོངས་པར་བདེ་བར་འགྱུར་བ་བཤད་མ་དགོས་པ་ཅིག་རེད། རེད་བ། མ་འོངས་པ་ལ་ད་ལྟ་ཆོས་བྱེད་པ་ཡིན་ན་དེ་ཡི་གི་འབྲས་བུ་མ་འོངས་པ་ལ་ལྷ་མི་ལུས་རྟེན་ཐོབ་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་ཡ། འབྲས་བུ་བདེ་བ་རེད་མ་གཏོགས་པའི་སྡུག་བསྔལ་འབྱུང་སྲིད་ཀྱི་མ་རེད། དེ་མ་ཟད་ད་ལྟ་དུས་ཚོད་ནས་ཆོས་བྱེད་པའི་གི་དུས་ཚོད་ནི་བདེ་བ་ཞིག་ཡོད་རེད། བདེ་བ་ཞིག་འོ་དེ་རེད། གང་ཉིད་ལས་ནི་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། ད་དཔེར་ན་ཉམས་ལེན་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཚད་ལྡན་ཡག་པོ་བྱེད་ཐུབ་པ་ཡིན་ན། དེ་ནི་སོ་སོ་སྒོམ་རྒྱག་ར། སྒོམ་བརྒྱབ་ནས་དེ་ནས་འོག་ནས་བཤད་པའི་ཞི་གནས་དང་ལྷག་མཐོང་གི་རྟོགས་པ་རྒྱུད་ལ་སྐྱེས་པ་ཡིན་ན། བྱང་ཆུབ་སེམས་དཔའི་རྟོགས་པ་རྒྱུད་ལ་སྐྱེས་པ་ཡིན་དུས་རྒྱུན་དུ་བསམ་པ་བདེ་བ་ཡོང་གི་ཡོད། བསམ་པ་སྐྱིད་པོ་ཡོང་གི་ཡོད། དེ་འདྲའི་གི་བདེ་བ་སྒོམ་རྒྱབ་པའི་དུས་ཚོད་ཡོང་དགོས་རེད་མ་གཏོགས། ད་ལྟ་སྒོམ་རྒྱབ་དེའི་མ་འོངས་པ་གི་འབྲས་བུ་ཐོབ་ཏུ་སྒུག་སྡོད་དགོས་ཡ་མ་རེད། ད་ལྟ་སྒོམ་རྒྱབ་པའི་དུས་ཚོད་དེ་ག་རང་ལ་ཨ་ནི་བསམ་པ་སྐྱིད་པོ་དང་བདེ་པོ་འོ་དེ་འདྲ་ཡོང་གི་ཡོད། དེ་འདྲ་བྱེད་དུས། འཇིག་རྟེན་པ་རྣམས་ཀྱིས་མ་འོངས་པ་བདེ་བ་འབྱུང་བའི་ཆེད་དུ་ད་ལྟ་དཀའ་ལས་བརྒྱབ་ནས་བསྡད་ཡ་བྱེད་ཀྱི་ཡོད་རེད། དཀའ་ལས་བརྒྱབ་ནས་དེའི་འབྲས་བུ་དེ་མ་འོངས་པར་འབྱུང་མི་འབྱུང་དེ་རྟོགས་མེད་པ་དེ་ཧ་མ་གོ་བ་ཅིག་རེད། བྱང་ཆུབ་སེམས་དཔའི་གི་ལས་ཀ་བྱེད་ཡ་དེ་མ་འོངས་པ་ཡི་གི་འབྲས་བུ་བདེ་བ་འབྱུང་བ་མ་ཟད། ད་ལྟ་ལས་བྱེད་བཞིན་པའི་གནས་སྐབས་ན་ཡང་དེ་ནི་སེམས་བདེ་པོ་དང་ཅིག་སྤྲོ་པོ་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་དེ་འདྲ་བོ་ལས་ཀ་དེ་ཅི་བྱེད་ན་མི་བྱེད་དེ། དེ་ལས་མི་བྱེད་དེ། དེ་ལས་མི་བྱེད་ཇི་ལྟར་བདེ། དེ་ལས་མི་བྱེད་པ་ཇི་ལྟར་བདེ་ཅེས་བྱ་བ་དེ། ད་དེ་དངོས་སུ་ལས་ཀ་དེ་ལ་འཇུག་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་ལས་ཀ་དེ་བྱེད་དགོས་ཀྱི་རེད། བདེ་བའི་གི་འབྱུང་བའི་གི་ལས་དེ་ལ་ཅིག་ཁ་གིས་བཤད་པ་ཙམ་མ་ཡིན་པར་ལག་ལེན་བསྟར་ནས་དེ་ནས་ལས་དེ་ལ་བདེ་བ་དེ་ཉམས་སུ་མྱོང་དགོས་ཀྱི་ཡོད་རེད་ཅེས་པའི་དོན་དག་སྤུ་གྲི་སོགས་ཀྱང་སྦྲང་རྩི་ལྟར། འདོད་པ་རྣམས་ཀྱིས་ལོངས་སློང་ན། རྣམ་སྨིན་བདེ་བ་ལ་ཞི་བ་ཡིན། བསོད་ནམས་སྐྱེས་ལྟར་ཅི་སྟེ་བསྔོ། ད་འདིར། སྤུ་གྲི་ཡི་སོ་ཆག་པའི་སྦྲང་རྩི་ཟེར། སྤུ་གྲི་ཟེར་ན་ཤིན་ཏུ་གྲི་རྣོན་པོ། ད་ང་ཚོ་དེ་ལི་གྲི་ཟེར་དེ་འདྲའི་བི་ལེ་ཌི་ཟེར་དེ་འདྲ་འདུག་བ། དེ་འདྲའི་འདྲ་བོ་གི་སོ་རྣོན་པོ་གི་རྩེ་ལ་སྦྲང་རྩི་ཏོག་ཙམ་བླུགས་པ་ཡིན་ན། སྦྲང་རྩི་ཏོག་ཙམ་བླུགས་ནས་ལྕེ་གི་འདི་འདྲའི་ལྕེ་གི་སྦྲང་རྩི་དེ་ཡར་མྱང་བ་ཡིན་ན། ད་སྦྲང་རྩི་དེ་ཤིན་ཏུ་ཆུང་ཆུང་ར། སྤུ་གྲི་གི་རྩེ་ཡི་སྟེང་དུ་ལ་སྦྲང་རྩི་དེ་ཁོ་ཕྲ་མོ་ཕྲ་མོ་ཅིག་མ་གཏོགས་བསྡད་ཐུབ་མ་རེད་བ། དེ་ཁེ་བཟང་འདྲ་བོ་དེ་ཤིན་ཏུ་ཆུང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 ་ཅིག་ད་བྲོ་བ་ཅིག་མྱང་ཡོད་ན་མེད་ན་ཅིག་ཉེན་ཁ་ག་རེ་ཡོད་ཟེར་ན། ལྕེ་གཏུབ་འགྲོ་གི་རེད་བ། སྤུ་གྲི་གི་རྣོན་པོ་གི་རྩེ་ལ་ལྕེ་གི་འདི་འདྲ་ལྕེ་ལྡག་རྒྱག་དུས་དེ་ནས་ལམ་སང་ལྕེ་རྨ་བཟོས་ནས་ལྕེ་དུམ་བུ་གཏུབ་འགྲོ་གི་ཡོད་རེད་བ། འོ་དེ་ལྟ་བུ་ཟེར། སྤུ་གྲི་སོ་ཆག་སྦྲང་རྩི་ཡི་ལྟ་ཡི། འདོད་པ་རྣམས་ཀྱིས་ལོངས་སློང་ལྟར། ད་འཇིག་རྟེན་པ་རྣམས་ཀྱིས་སྤུ་གྲི་གི་སོ་ཡི་སྟེང་དུ་སྦྲང་རྩི་གི་ལ་ཆགས་ནས། དེའི་སྦྲང་རྩི་དེ་ལ་ཉམས་སུ་མྱོང་བ་དང་གཅིག་པ་རེད། ག་རེ་ཟེར་ན། འཇིག་རྟེན་པ་རྣམས་ཀྱིས་འདོད་པའི་གི་ཆེད་དུ་ལས་ཀ་ལས་ཡ་དེ་ཁེ་བཟང་ཆུང་ཆུང་བྱེད། དེའི་གི་གྱོང་དེ་ལ་ཤིན་ཏུ་ཆེན་པོ་ཡོང་ཡ། ད་ཀྱེ། ཆེ་ས་ནས་བཤད་ན་ད་དེ་སྡིག་པའི་གི་ལས་བྱས་ནས་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲའི་གི་རྣམ་སྨིན་གྱི་འབྲས་བུ་ཆེན་པོ་མྱོང་དགོས་ཡ། དེ་ནི་ཚེ་འདི་ལ་ཡིན་ན་ཡང་དཀའ་ངལ་ཆེན་པོ་འཕྲད་ཡ་གི་མང་པོ་ཡོང་གི་ཡོད་རེད། ལས་ཀ་ཆུང་ཆུང་ཅིག་ལ་དཀའ་ངལ་ཆེན་པོ་འཕྲད་ཡ། ཨོ་འདི་འདྲ་རེད། དེ་འདྲ་ཡིན་དུས་འདོད་པ་རྣམས་ཀྱིས་ད་རུང་དེ་འདྲའི་གི་ལོངས་སློང་ནས་འཇིག་རྟེན་པ་རྣམས་ཀྱིས་ཁེ་བཟང་ཆུང་ཆུང་ཅིག་ལ་དཀའ་ལས་ཆེན་པོ་འཕྲད་ཡ་གི་དེ་འདྲའི་ཁེ་བཟང་ཆུང་ཆུང་དེ་ལ་ཞེན་ནས་ཆགས་ནས་ད་རུང་ལོངས་སློང་ནས་ལས་ཀ་རྒྱུན་དུ་དེ་ལས་ཀ་དེ་ལ་འཇུག་གི་ཡོད་ན། རྣམ་སྨིན་བདེ་ལ་ཞི་བ་ཡིན། བསོད་ནམས་སྐྱེས་ལྟར་ཅི་སྟེ་ངོམས་ཞེས་བྱ་བ་སྟེ། ད་ལྟ་བརྩོན་འགྲུས་བརྩམས་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་བརྩོན་འགྲུས་བརྩམས་ནས་དགེ་བ་བྱས་པ་ཡིན་ན། དེ་ནི་རྣམ་སྨིན་བདེ་ཞིང་རྣམ་སྨིན་ཡིད་དུ་འོང་བ། རྣམ་སྨིན་གྱི་ཟེར་ན་འབྲས་བུ། རྣམ་སྨིན་གྱི་འབྲས་བུ་ཡིད་དུ་འོང་བ། དེ་ནི་ཐོབ་ཅིང་། དེ་ལྟ་བུའི་བསོད་ནམས་དེས་ཅི་སྟེ་ན་ངོམས་ཏེ། ངོམས་མི་རིགས་པ། ངོམས་ཟེར་ན་ད་དེ་འགྲིག་སོང་བསམ་བསམ་འདྲ་པོ་ཟེར་གྱི་ཡོད་རེད་བ། ངོམས་པ་ཟེར་ན། ངོམས་པ་ཟེར་ན་ད་དེ། དཔེར་ན་དགེ་བ་ཆུང་ཆུང་ཅིག་བསྒྲུབས་ནས་འདི་འགྲིག་སོང་བསམ་ནས་དེ་ནས་གཡུག་བཞག་ཡ་ཡོད་མ་རེད། དགེ་བ་བྱང་ཆུབ་སེམས་དཔའི་གི་དགེ་བ་ག་ཚོད་བསྒྲུབས་ན་ཡང་ད་དུང་དེ་ལས་ཀྱང་མ་ཚིམ་ནས། གཅིག་གིས་བསྒྲུབས་ཐུབ་ན་ད་རུང་གཉིས་ཐུབ་ད་གཉིས་ཐུབ་ད་བཞི། 100་ཞིག་གིས་བསྒྲུབས་ཐུབ་ན་1000་བསྒྲུབས་ཐུབ་ད་ཉི་མ་གཅིག་བསྒྲུབས་ཐུབ་ན་ཉི་མ་གཉིས་བསྒྲུབས་ཐུབ་ད་དེ་འདྲས་དེ་འདྲས་བྱས་ནས་ཡང་མ་ངོམས་པ་མེད་པ་ཚིམ་པ་མེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དེ་ནས་འཇུག་དགོས་པ་ཡིན་ཞེས་བྱ་བ། ཅི་སྟེ་ན་ངོམས་ཏེ། དེ་རེད། དེ་ལྟར་ལས་ཚར་ཕྱིན་བྱར་ཕྱིར། ཉི་མ་ཕྱེད་དུ་གདུང་བ་ཡིན། གླང་ཆེན་མཚོ་ཕྲན་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ་ཞེས། དེ་ལྟ་བས་ན། དེ་ལྟ་བས་ན། ལས་ཚར་ཕྱིན་པ་ཟེར་ན་ལས་ཀ་དེ་ཚར་ཕྱིན་པའོ་མཐར་ཕྱིན་པ་ཟེར་གྱི་རེད། མཐར་ཕྱིན་པ་ཡོང་བར་བྱ་བའི་ཆེད་དུ། ད་ལས་ཀ་ཅིག་ལ་འཇུག་ཙ་ན་ལས་ཀ་དེ་མཐར་ཕྱིན་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་པའི་མཐར་ཕྱིན་པའི་གི་འཇུག་པའི་ཆེད་དུ། ཉི་མ་ཕྱེད་དུ་གདུང་བ་ཡི་གླང་ཆེན། ད་ཉི་མ་ཉི་གུང་དཔེ་ད་ཚ་བ་ཆེན་པོ་ཡོད་ས་ལུང་པ་ཅིག་རེད་བ། ཚ་བ་ཆེན་པོ་ཡོད་ས་ཉི་མ་ལུང་པ་ཅིག་ལ་ཉི་མ་ཉི་གུང་ཡིན་ན་གླང་པོ་ཆེ་རྣམས་ཀྱིས་དེ་ནས་ཆུ་མ་རག་ནས་ག་ས་ག་ལ་འགྲོ་ནས། ད་ཁོ་ཚོ་ཆུ་འདྲ་བོ་ཅིག་མཐོང་སོང་ན། ཐེ་ཚོམ་མེད་པར་དེ་ནི་གླང་པོ་ཆེ་དེ་ཚོ་བཀག་མ་ཐུབ་པར་ཆུ་གི་ནང་མཆོང་འགྲོ། གླང་ཆེན་མཚོ་ཕྲན་མཚོར་འཇུག་ལྟར། མཚོ་གི་ནང་དུ་ལམ་སང་ཁོ་རང་ཡིན་ལ་མིན་ལ་ལྟ་ལོང་མེད་པར་མ་གཞི་མཚོ་གི་ནང་དུ་ལམ་སང་མཆོང་འགྲོ། འོ་དེ་ག་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དགའ་ཞིང་སྤྲོ་བའི་སྒོ་ནས་ཐེ་ཚོམ་མེད་པར་འཇུག་དགོས་པ་ཡིན་ཞེས་པའི་དོན་དག་གླང་ཆེན་མཚོ་ཕྲན་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ། དགེ་བའི་གི་ལས། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ། གླང་པོ་ཆེ། དེ་ནས་མཚོ་ནང་འཇུག་པ་ནང་བཞིན་གྱི་ཐེ་ཚོམ་མེད་པར་འཇུག་པར་བྱ་ཞེས། འོ་ད་དེ་གི་ག་རེ་ཟེར་ན། དགའ་བའི་དཔུང་ཟེར་ཏེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་དགའ་བ་ཡོད་དགོས་པ། དེ་ལ་དེ་ནི། འོ་རང་མོས་ཀྱི་ཐོག་ནས་དགའ་ཞིང་སྤྲོ་བའི་སྒོ་ནས་འཇུག་དགོས་པ་འོ་དེ་བསྟན་པ་རེད། ད་དཔུང་བཞི་པ་དོར་བའི་དཔུང་ཟེར་གྱི། དཔུང་བཞི་པ་དོར་བའི་དཔུང་ཟེར་གྱི་དེ་རེད། སྟོབས་ཉམས་པ་དང་རྗེས་འབྲེལ་ན། སླར་ཞ་ཡི་དོན་དུ་དོར་བར་བྱ། ལེགས་པར་ཟིན་ན་ཕྱི་མ་དང་། ཕྱི་མའི་འདོད་པས་དེ་སྤང་བྱ་ཞེས་བྱ་བ་སྟེ། ད་སྟོབས་ཉམས་པ་དང་རྗེས་སུ་འབྲེལ་བ་ཟེར་ན། དཔེར་ན་ང་རང་གི་ལས་ཀ་ལས་ཡ་སྦྱོར་བ། ད་ང་རང་གི་ནུས་པ་སྦྱོར་བ་ད། དེ་དེ་ནས་ད་ལྟ་དངོས་སུ་སྒྲུབ་མ་ཐུབ་ཡ་ཅིག་རེད་ཡོད་ན། ད་སོ་སོ་ཡང་ན་གཟུགས་པོ་ན་ཚ་འདྲ་བོ་ན། ཡང་ན་ཅིག་རྐྱེན་འདྲ་བོ་དེ་འདྲ་ཅིག་གི་དབང་གིས། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་མ་ཐུབ་པ། དཔེར་ན་གཞན་ལ་སྦྱིན་པ་གཏོང་བ་ལ་སོགས་པ་རོགས་པ་བྱེད་མ་ཐུབ་པ་ཅིག་འདུག་ན། མ་ཐུབ་པ་ཅིག་འདུག་ན་སྟོབས་ཉམས་པའམ་རྗེས་འབྲེལ་ན་སླར་ཞ་ཡི་ཟེར། དེ་ནི་དེ་ཨུ་ཚུགས་རྒྱག་ཡ་ཡོད་མ་རེད་ཟེར་བ། སོ་སོ་གི་མ་ཐུབ་ཡ་ཅིག་ཐུབ་པ་མེད་པ། སོ་སོ་ལ་ནུས་པ་མེད་པ། དེ་འདྲ་ཅིག་རེད་ན་དེ་ཆེན་པོ་ཅིག་ལས་ཀ་ཆེན་པོ་ཅིག་རེད་དེ་འདུག་ན། དེ་ནི་ང་རང་གི་གནས་སྐབས་ཐུབ་ས་མ་རེད། ཁོ་ཕ་དེ་གླགས་ཁེལ་ས་མ་རེད་བསམ་ན། སྟོབས་ཉམས་པ་ཟེར་ན་རང་གཉེན་པོ་དང་སྤང་བྱ་གཉེན་པོ་དེ་འདྲ་འདྲ་འདྲ་བོ་ཞིག་རེད། ད་གཉེན་པོ་དེ་སྟོབས་ཆེ་ནས་སྤང་བྱ་དེ་སྟོབས་ཆུང་ན་དེ་སྤང་ཐུབ་དགོས། སོ་སོ་གཉེན་པོ་དེ་ཏོག་ཙམ་ནུས་པ་ཆེན་པོ་ཡོད། སྤང་བྱ་དེ་ཏོག་ཙམ་ནུས་པ་ཆུང་བ་ཡིན་ན་ད་དེ་གཉེན་པོ་བསྟེན་ནས་སྤང་ཐུབ་དགོས། ད་གཉེན་པོ་བསྟེན་ན་ཡང་གལ་སྲིད་ཀྱི་ཤུགས་རྒྱག་ན་ཡང་སྤང་བྱ་དེ་དང་མཉམ་པ་འགྲོ་གི་རེད་མ་གཏོགས་པའི་གི་ཕར་སྤང་ཐུབ་པའི་གི་ནུས་པ་མེད་ན། ཨ་ནི་གནས་སྐབས་བཞག་དགོས་ཀྱི་རེད། སླར་ཞ་ཡི་དོན་དུ་དོར་བར་བྱ་ཟེར་དུས། དེ་གནས་སྐབས་དོར་རྗེས་མ་ག་ལེ་བྱས་ནས་ད་སོ་སོ་གི་སྟོབས་ཤེས་ནས། སྟོབས་ཤེས་ནས་ནུས་པ་ཡོད་པ་འདྲ་བོ་ཅིག་རེད་སོང་ན་དེ་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། འོ་དཔེ་དེ་འདྲ་རེད། དཔེར་ན་མི་ཅིག་ན་ནས་ཨ་ནི་ལས་ཀ་ཅིག་ལས་དགོས་ཀྱི་ཡོད་ན་ད་ལས་ཀ་དེ་ལས་ཐུབ་ཀྱི་ཡོད་མ་རེད། ཁོ་གཟུགས་པོ་ནད་པ་ཡིན། དེ་གནས་སྐབས་བཞག་དགོས་ཀྱི་རེད། གནས་སྐབས་བཞག་ནས་སོ་སོ་སྨན་བཅོས་བྱས་གཟུགས་པོ་ཡག་པོ་འཕྲོད་བསྟེན་ཡག་པོ་བྱས་ཡག་པོ་རེད་སོང་དེ་ནས་མུ་མཐུད་ནས་ཡང་བསྐྱར་ལས་ཀ་དེ་ལས་ཐུབ་ཀྱི་ཡོད་རེད་བ། མ་གཏོགས་པའི་གི་ན་གི་ན་གི་མ་ཐུབ་ཡག་གི་ལས་ཀ་དེ་བྱེད་དེ་ན་དེ་ལས་ཀ་མ་ཐུབ་ཡ། སོ་སོ་ལ་ཡིན་ན་ཡང་དཀའ་ངལ་འཕྲད་ཡ། འོ་དེ་འདྲ་ཡོང་དགོས། བྱང་ཆུབ་སེམས་དཔའ་ཟེར་བའི་ཐབས་ལ་མཁས་པའི་སྒོ་ནས་ལས་བྱེད་དགོས་པ་དེ་ཅི་རེད། སླར་ཞ་ཡི་དོན་དུ་དོར་བར་བྱ་ཟེར། ལེགས་པར་ཟིན་ན་ཕྱི་མ་དང་། ཕྱི་མའི་འདོད་པས་དེ་སྤང་བྱ། ད་ལེགས་པར་ཟིན་ན་ཟེར་ལས་ཀ་ཟིན་ནས་བྱེད་ཐུབ་ཀྱི་འདུག་ན། དེ་ནི་སྔ་མ་གི་ལས་ཀ་ཅིག་བྱེད་ཡ་སྦྱོར་བ་དེ་ལས་ཀ་དེ་བྱེད་ཚར་སོང་ན་དེ་བཞག་ནས་དེ་ནི་དེ་ལས་ཆེ་ཟེར་གྱི་གོམ་པ་གཉིས་པ་ཞིག་སྤོས་ནས་གཞན་པ་དེ་ལྷག་དེ་ནས་ཡང་དེ་ཚར་སོང་ན་རིམ་པས་རིམ་པས་ཡར་ཡར་རྒྱས་བཏང་ནས་ཕྱི་མའི་ཕྱི་མའི་གི་འདོད་པའི་གི་སྔ་མ་སྔ་མ་སྤངས་ནས་ཨ་ནི་ཕྱི་མའི་ཕྱི་མའི་གི་དོན་ལ་འཇུག་དགོས་པ་ཡིན་ཞེས། ཕྱི་མའི་འདོད་པས་དེ་སྤང་བྱ། སྔ་མའི་ལས་ཀ་དེ་ལས་ལྷག་ཙམ་ཅིག་ལས་ཀ་ཕྱི་མ་བྱེད་ཐུབ་ཀྱི་འདུག་ན་དེ་ནི་སྔ་མའི་ལས་ཀ་དེ་བཞག་ནས་ད་ལས་ཀ་ཕྱི་མ་དེ་དེ་ལས་ལྷག་དེ་ལ་ཟེར་གྱི་འདུག་འོ་ཡར་རྒྱས་བཏང་ཐུབ་ཀྱི་ཡོད་ཅེས་པའི་དོན་དག་རེད། ད་སོ་སོ་ག་རེ་བྱེད་ཀྱི་ཡོད་ན་གཅིག་རང་ལ་ཚང་མ་བསྡད་ནས་ད་ལས་ཀ་གཅིག་ཚར་སོང་ན། དེ་ནི་དེ་བཞག་ནས་ཡང་ལས་ཀ་གཉིས་པ་དེ་ཡར་འགྲོ། འོ་དེ་འདྲ་བྱས་ནས་ཡར་རྒྱས་བཏང་ཐུབ། ད་འདི་ཡན་ཆོད་ཀྱི་དེ་ནི་དཔུང་བཞི་ཟེར་འདུག་བ། མོས་པའི་དཔུང་། བརྟན་པའི་དཔུང་། དགའ་བའི་དཔུང་། དོར་བའི་དཔུང་ཟེར་ནས་དཔུང་བཞི་ཡི་སྒོ་ནས་དེ་ནི་བྱང་ཆུབ་སེམས་དཔའི་དེ་བརྩོན་འགྲུས་བསྐྱེད་ནས་ལེ་ལོ་སྤངས། དེ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་འོ་དེ་འདྲའི་གི་ཐབས་ཤེས་བཏང་ཐུབ་ཀྱི་རེད། ད་སྟོབས་གཉིས་ཟེར་གི་སྟོབས་གཉིས་ཀྱི་ནང་ནས་དང་པོ་གཉེན་པོ་ལྷུར་ལེན་པའི་སྟོབས་ཟེར་གི། གཉེན་པོ་ལྷུར་ལེན་པའི་སྟོབས་ཟེར་གི་དེ་དཔུང་ཟེར་གི་དེ་ད་དཔེར་ན་སྔ་མ་ཡིན་ན་རྒྱལ་པོ་ནང་གི་དམག་རྒྱག་པའི་སྐབས་སུ་དཔུང་ཟེར་ན་དང་པོ་གྲ་སྒྲིག་བྱེད་ཡག་ཅིག་རེད། དམག་དེ་སོ་སོ་གི་གོ་ཆ་ཡིན་ན་རེད། དམག་ཡིན་ན་རེད། ཅིག་དམག་རྒྱག་ཡག་གི་ཆ་རྐྱེན་ཅིག་དགོས་པ་དེ་ཚང་མ་གྲ་སྒྲིག་བྱེད། ད་ལྷུར་ལེན་པ་ཟེར་ན་དངོས་སུ་ཕ་གི་གཉེན་པོ་སྤྲད་ནས་དམག་འཛིང་བའི་སྐབས་སུ། འོ་དེ་ལྟ་བུ་དེ་ད་ལྟ་འདི་ཡང་ད་དང་པོ་གྲ་སྒྲིག་བྱས་ནས་དཔུང་བཞི་ཡི་སྒོ་ནས་གྲ་སྒྲིག་བྱས་ནས་གཉེན་པོ་དངོས་སུ་ལྷུར་ལེན་ཡ་དེ་ད་ཉོན་མོངས་པ་དང་། ཉོན་མོངས་པ་རང་གི་རྒྱུད་ཀྱི་ཉོན་མོངས་པ་ལ་ཁ་གཏད་བཅག་ནས་ཉོན་མོངས་པ་དེ་ལ་དམག་བརྒྱབ་ནས་ཉོན་མོངས་པ་ཕམ་བཅུག་དགོས་པས། འོ་ད་དེ་འདི་ལྷུར་ལེན་པ་ཟེར། ཐ་སྙད་སྒྲ་དང་ལྷན་ཅིག་ཏུ། གཡུལ་ངོར་ར་ཁ་ལྷགས་པ་བཞིན། ཉོན་མོངས་མཚོན་གྱིས་བཟོད་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་དཀའ། ད་འདི་ཟེར། ཐ་སྙད་ཟེར་ན་འཐབ། འཐབ་ཟེར་ན་འཐབ་པ་འཁྲུག་པ་རྒྱག་ཕར་ཚུར་འཛིང་མོ་དགོས་ཡ་ཟེར་གྱི་རེད། འཛིང་མོ་དགོས་ཡི་རྙིང་པ་ཟེར་ན་ད་དུས་རྒྱུན་དུ་མི་སྔ་མ་ཡིན་ན་མི་འཛིང་མོ་དགོས་བསྡད་མཁན་བྱང་མ་ཞིག་ཡིན་ན་ཟེར། ད་དཔེར་ན་དྲག་རྩལ་ལ་བཞག་ནས་སོ་སོ་གི་ཚུར་གཞུས་སོང་ན་ཚུར་མ་ཕོག་ཡ་གི་ག་འདྲ་བྱེད་དགོས། ཕར་གཞུས་ཕར་ཕོག་ཡ་གི་དེ་འདྲའི་ཁོ་བཞག་ཡ་ཡོད་པ། དེ་འདྲའི་བཞེངས་ཚར་མཁན་ཅིག་ཡིན་ན་ཟེར་བ། འཐབ་རྙིང་པ་མི་ལ་ཅིག་འཛིང་མོ་དགོས་པའི་སྐབས་སུ་ག་འདྲ་འཛིང་དགོས་ཀྱི་ཡོད་པས། སོ་སོ་ལ་ཚུར་མཚོན་ཆ་མ་ཕོག་པར་ཕར་ག་འདྲ་འཛིང་དགོས་ཀྱི་ཡོད་མེད་དེ་འདྲའི་གི་མཉམ་དུ་ལྷན་ཅིག་ཏུ་དེ་ནས་འཁྲུག་པ་བརྒྱབ་པ་ཡིན་ན། དེ་འོ་ད་དེ་ག་རེ་བྱེད་གི། ད་དེ་དངོས་སུ་འཛིང་ཡོང་དུས་དེ་ནས་སོ་སོ་ལ་ཚུར་མཚོན་ཆ་མ་ཕོག་པ་ཡ་ཕར་ཕོག་ཡ་གི་ཁོས་ཐབས་ཤེས་བཏང་ནས་དེ་ནས་སོ་སོ་གི་ཅིག་འཛིང་གི་ཡོད། ཕ་རོལ་པོ་དེ་འཕང་ཡ་ཆེད་དུ་ཁོས་འཛིང་གི་ཡོད་རེད་བ། འོ་དེ་ག་ནང་བཞིན་ང་ཚོ་ད་ལྟ་ཉོན་མོངས་པ་དང་ཁ་གཏད་བཅག་ནས་དངོས་སུ་ལག་ལེན་བསྟར་ནས་འཛིང་བའི་སྐབས་སུ་དེ་འདྲ་བཤད་དགོས་རེད། ཉོན་མོངས་མཚོན་ལས་བཟོད་བྱ་ཞིང་ཟེར་ན། ཉོན་མོངས་པའི་གི་ཚུར་གནོད་པ་བྱེད་མ་ཐུབ་ཡ། ཉོན་མོངས་པ་སྐྱེས་སོང་ན་སོ་སོ་གི་ཚུར་གཡོལ་ནས་ཉོན་མོངས་པ་གི་ཚུར་གནོད་མ་ཐུབ་པ་བྱེད། ཉོན་མོངས་པའི་གི་དགྲ་དེ་ཚོ་ལ་ཕར་གཉེན་པོ་སྤྲད་ནས་ཉོན་མོངས་པ་དེ་དག་ཐམས་ཅད་འཇོམས་ཐུབ་ཡ་བྱེད། དེ་ཡིན་དུས་ཉོན་མོངས་དགྲ་རྣམས་གཞོམ་པར་དཀའ་ཞེས་བྱ་བ། གཞོམ་པའི་གི་ཆེད་དུ་རུ་ཨ་ནི་ཐབས་ཤེས་བྱེད། ཐབས་མཁས་པའི་སྒོ་ནས་ཨ་ནི་གཉེན་པོ་བསྟེན་དགོས་པ་ཡིན་ཞེས་བྱ། དེ་བཞིན་དུ་གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཞུགས་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་ཞེས་བྱ། ད་དཔེར་ན་མི་གཉིས་འཁྲུག་པ་བརྒྱབ་ནས་རེད་བ། གྲི་ཁ་རྩེ་གྲི་གཡུག་རེས་གྲི་གཞུ་རེས་བྱེད་ཀྱི་ཡོད་ན། གྲི་གཞུ་རེས་བྱེད་ཀྱི་ཡོད་ན་སོ་སོ་གི་གྲི་དེ་ས་ལ་ལྷུང་སོང་ན། དེ་ཁོས་ལམ་སང་ཡར་ལེན་ཐུབ་ཡ་བྱེད་ཀྱི་རེད། ལམ་སང་ཡར་ལེན་མ་ཐུབ་ན་དེ་ཁོས་ཚུར་གྲི་གཞུས་ནས་སོ་སོ་འཕང་འགྲོ་གི་རེད་བ། དེ་རེད། གཡུལ་དུ་རལ་གྲི་ལྷུང་གྱུར་ན། གཡུལ་ཟེར་ན་འཁྲུག་པ་རྒྱག་པའི་སྐབས་སུ། མི་གཉིས་ཀྱིས་འཁྲུག་པ་བརྒྱབ་ནས། དེ་ནས་གྲི་ཁ་རྩེ་རེས་བྱེད་ཀྱི་ཡོད་ན། སོ་སོ་གྲི་དེ་ས་ལ་ཟགས་སོང་ན་དེ་ནས་ལམ་སང་ཡར་ལེན་ཐུབ་ཡ་གི་བྱས་ནས་ཁོ་ག་ལེ་བྱས་ནས་བསྡད་ལོང་ཡོད་མ་རེད་བ། ལྷོད་ལྷོད་བྱས་ན་དེ་མི་སོགས་ཚུར་གྲི་གཞུས་འགྲོ། དེ་མ་གཞུས་ཀྱི་ནང་ལོགས་ལ་ལམ་སང་བྱས་ནས་གྲི་དེ་ཡར་ལེན་ཐུབ་པ་བྱེད་དགོས་ཀྱི་རེད་བ། འོ་དེ་བཞིན་དུ། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཞུགས་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་ཞེས་བྱ། ད་ང་ཚོ་ཉོན་མོངས་པ་སྤང་བའི་གི་གྲི་མཚོན་ཆ་འདྲ་བོ་ཡོད་ན་མེད་ན་དེ་དྲན་པ་ཟེར་གྱི་རེད། དྲན་པ་དེ་ཡོད་ན་སྒོམ་བརྒྱབ་ནས་གཉེན་པོ་མི་བརྗེད་པའི་གི་དྲན་པ་ཡོད་ན། དེ་ནི་ཉོན་མོངས་པ་སྐྱེས་སོང་ན་ལམ་སང་དེ་གི་དྲན་པའི་གི་གཉེན་པོ་བསྟེན་ནས་ཉོན་མོངས་པ་འབུར་འཇོམས་བྱས་ནས་ཕར་སྤང་ཐུབ་ཀྱི་ཡོད་རེད། དེ་བྱེད་དུས་དྲན་པ་མེད་ནས། དྲན་པ་ཟེར་གྱི་དེ་ག་རེ་རེད་ཟེར་ན་ད་གཉེན་པོ། འདི་འདྲ་བྱེད་དགོས་ཀྱི་རེད་བསམ་ནས། ཉོན་མོངས་པ་སྐྱེས་སོང་ན་གཉེན་པོ་འདི་འདྲ་བསྟེན་དགོས་ཀྱི་རེད་བསམ་སྟེ་བསམ་བློ་དྲན་པ་བྱོས་རོགས། འོ་དེ་ཟེར་ཀྱང་གཉེན་པོ་གི་དྲན་པ། དེ་བྱེད་དུས་དྲན་པ་བརྗེད་སོང་ན་ཉོན་མོངས་པའི་དྲན་པ་གཅིག་དྲན་པ་གཡེངས་ནས་གློ་བུར་དུ་རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་སྐྱེས་སོང་ན། ལམ་སང་ད་ཉོན་མོངས་པ་སྐྱེས་སོང་བསམ་ནས་དྲན་པ་ཡར་གསལ་བཏབ་དགོས་རེད། དྲན་པ་དེ་ལམ་སང་ཡར་གཉེན་པོ་ལམ་སང་དྲན་ནས། ཉོན་མོངས་པ་གི་གཉེན་པོའི་བསྟེན་སྟངས་དེ་ཚོ་ལམ་སང་ཡར་དྲན་ནས། དེ་ག་རེ་རེད་ཟེར་ན་ད་འདི་ཉོན་མོངས་པ་སྐྱེས་སོང་ན། དེ་གི་མ་འོངས་པ་གི་དེ་ནི་ལས་ངན་པ་བསགས་ནས་སྡུག་བསྔལ་དམྱལ་བའི་གི་སྡུག་བསྔལ་འབྱུང་གི་རེད་བསམ། ང་རང་ལ་དམྱལ་བ་གི་གནས་སུ་སྡུག་བསྔལ་འབྱུང་གི་རེད་བསམ། དཔེར་ན་གཡུལ་དུ་འཁྲུག་པ་རྒྱག་པའི་སྐབས་སུ་མཚོན་ཤོར་སོང་ན་མཚོན་དེ་ཡར་སོ་སོ་གི་རལ་གྲི་དེ་ཡར་ལེན་མ་ཐུབ་ན་མི་གིས་ཚུར་མཚོན་རལ་གྲི་གཞུས་ནས་དེ་སོ་སོ་བསད་པ་ལ་སོགས་པ་ཉེན་ཁ་འབྱུང་གི་ཡོད་རེད། འོ་དེ་ག་ནང་བཞིན་གྱི་ད་དྲན་པ་དེ་ལམ་སང་ཡར་བསྟེན་མ་ཐུབ་ན། དེའི་རྣམ་སྨིན་གྱི་ཉོན་མོངས་པའི་གི་དབང་དུ་གྱུར་སོང་ན་དེ་རྣམ་སྨིན་གྱི་འབྲས་བུ་དམྱལ་བའི་གི་གནས་སུ་སྡུག་བསྔལ་མྱོང་དགོས་ཀྱི་རེད་བསམ། དམྱལ་བའི་འཇིགས་པ་དྲན་ནས་དྲན་པ་མྱུར་དུ་བླང་བར་བྱ་ཞེས། ཇི་ལྟར་ཁྲག་ལ་བརྟེན་ནས་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་གྱུར་པ། དེ་བཞིན་སླར་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། ད་ལྟ་རྒྱལ་སྲས་ལག་ལེན་ཅིག་ཡོད་རེད། ཉོན་མོངས་གོང་ན་གཉེན་པོ་བཟློག་དཀའ་བས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་པ་ཟེར་གྱི་དེ་དང་པོ་ཆུང་ཆུང་སྐྱེ་བའི་སྐབས་སུ་ནས་ཕར་སྤང་ཐུབ་ཡག་གི་ཐབས་ཤེས་བཏང་དགོས་རེད། མ་གཏོགས་ཉོན་མོངས་པ་སྤང་བའི་ཐབས་ཤེས་མ་གཏོགས་ཉོན་མོངས་པ་རང་བཞིན་གྱིས་སྐྱེ་བཅུག་པ་ཡིན་ན་གཅིག་གོམས་སོང་ན། ཨ་ནི་གཉེན་པོ་བསྟེན་ཐུབ་ཡ་ཡོད་མ་རེད། འདོད་ཆགས་ཀྱིས་གང་ཞེ་སྡང་གིས་གང་ནས། དེ་ནི་ཅིག་གལ་སྲིད་སྐྱེས་ན་ཉོན་མོངས་པ་སྐྱེ་བཅུག་ནས་ཁོ་གཉེན་པོ་འདྲ་བོ་གང་ཡང་མ་བསྟེན་ན་ཁོ་ཅིག་གཉེན་པོ་བསྟེན་བསམ་ན་ཡང་བསྟེན་ཐུབ་ཡ་མེད་པ་ཆགས་འགྲོ་གི་རེད་གོམས་ནས། འོ་དེ་བྱེད་དགོས། དེ་བྱེད་དུས། འདི་བཤད་གི་དེ། ཇི་ལྟར་ཁྲག་ལ་བརྟེན་བྱས་ནས་ཟེར། དཔེར་ན་རེད་བ། གཟུགས་པོ་གི་མཛུབ་མོ་འདྲ་བོ་གཅིག་ལ་དུག་སྦྲུལ་འདྲ་བོ་གཅིག་སོ་བརྒྱབ་ན། ཁོ་རྒྱག་ཡ་དོ་རྨ་ཆུང་ཆུང་ཙམ་མ་གཏོགས་རེད་མེད་ན་ཡང་། དེའི་གི་དུག་དེ་ཨ་ནི་གཟུགས་པོ་ལ་ཁྱབ་མ་འགྲོ་ཡ་ཐབས་ཤེས་སྤང་དགོས། ཡང་ན་དེ་ལ་ཕར་བསྡམས། ཡང་ན་ཅིག་སྨན་སྟེར་ཡ་ལམ་སང་ཅིག་བསྟེན་མ་ཐུབ་ན། རྨ་ཆུང་ཆུང་རེད་སོང་དེ་འདྲས་བསྡད་བསྡད་པ་ཡིན་ན། དེ་ནི་དུག་དེ་ཁྲག་ནང་གཅིག་འགྲོ་ནས་གཟུགས་པོ་ཚང་མ་ལ་ཁྱབ་ནས་ད་ཤི་ཡ་རེད་མ་གཏོགས་མེད་པ་ཉེན་ཁ་ཡོང་གི་ཡོད་རེད་བ། ཨོ་དེ་དང་གཅིག་པ་རེད། ཉོན་མོངས་པ་ད་ལྟ་ཆུང་ཆུང་ཅིག་ཡོད་ན་དེ་ད་ལྟ་ནས་སྤང་མ་ཐུབ་ན། ཆུང་ཆུང་དེ་གས་གཅིག་ཆེ་ཆེ་རུ་གཅིག་སོང་ན་དེ་ནི་རྩ་ནས་སྤང་མ་ཐུབ་ཡ། ཉོན་མོངས་པ་གི་རྦད་དེ་ཁྱབ་ནས་སོ་སོ་ལ་ཉོན་མོངས་པའི་གི་གོང་ནས་རྐྱེན་ཆུང་ཆུང་བྱས་ཏེ་ཉོན་མོངས་པ་གི་དེ་ནི་གཞན་དབང་དུ་གྱུར་འགྲོ་བ་ལྟ་བུ་དེ་འདྲ་བྱུང་། འོ་དེ་བྱས་ཏེ་སྤང་མ་ཐུབ་པ་ཡོང་གི་རེད་ཟེར། དང་པོ་ཉིད་ནས་ཉོན་མོངས་པ་ཆུང་ཆུང་གི་དུས་སུ་ནི་སྤང་དགོས་རེད་ཞེས་པའི་དོན་དག་ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་འགྱུར་བ་ཟེར། འདུག་བ། ཁྲག་ལ་བརྟེན་ནས་དཔེར་ན། གཟུགས་པོ་ལ་རྨ་ཆུང་ཆུང་ཞིག་མ་གཏོགས་མེད་ན་ཡང་། རྨ་ཆུང་ཆུང་དེ་རེད་བསམ་ནས་བཞག་བཞག་ན། ད་དེ་ལ་དུག་ཡོད་ན་དུག་དེ་གི་གཟུགས་པོ་ལ་ཁྱབ་ནས་དེ་ཉེན་ཁ་ཆེན་པོ་ཡོང་གི་ཡོད་ལ། རྨ་ཆུང་ཆུང་དེ་དང་པོ་ཉིད་ནས་ཁོ་རྨ་ཆུ་སྐྱེས་ནས་རྨ་ཆུང་ཆུང་དེ་ཡང་དུག་དེ་མེད་པ་བཟོ་ཐུབ་ཐུབ་ཀྱི་ཡོད་རེད་བ། གཟུགས་པོ་ལ་ཚུར་ཁྱབ་མ་ཡོང་བ། དེ་བཞིན་དུ་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། ད་ཉོན་མོངས་པ་དེ་གླགས་རྙེད་ནས་ཉོན་མོངས་པ་ལ་གཉེན་པོ་རྩ་ནས་མ་བསྟེན། ཁ་གཏད་རྩ་ནས་མ་བཅག་བཞག་བཞག་དུས་ཉོན་མོངས་པ་དེ་སེམས་ལ་ཁྱབ་ནས། རང་གི་སེམས་དེ་ཉོན་མོངས་པའི་རང་བཞིན་དུ་གྱུར་ནས། སེམས་དང་ཉོན་མོངས་པ་གཉིས་པོ་དེ་ད་ནི་ཁོ་དབྱེར་མེད་འདྲ་བོ་ཅིག་རེད་ནས། ཨ་ནི་ག་དུས་ཡིན་ན་ཡང་ཆགས་སྡང་སྐྱེ་ཐུབ་དགོས་ཡ། དེ་ལ་བརྟེན་ནས་ཀྱི་ག་དུས་ཡིན་ན་ཡང་དེ་ནི་སོ་སོ་གི་ཅིག་སེམས་མ་སྐྱིད་ཡ་ཡོང་ཡ། དེ་ལ་བརྟེན་ནས་ཀྱི་ལས་ཀ་སྡུག་ཅག་བྱས་ནས་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་འབྱུང་ཡ། འོ་ལ་སོགས་པ་ད་གང་ག་ཕལ་ཆེར་དེ་འདྲའི་སྟེང་ནས་འབྱུང་གི་རེད། ཉེས་པས་སེམས་ལ་ཁྱབ་པར་འགྱུར། ཡུང་བ་བཀལ་བའི་སྣོད་བསྐོལ་བས། རལ་གྲི་ཐོགས་པའི་གྲོང་སྡེ་སྟེ། བོར་ན་གསོད་སྡིག་འཇིགས་པར་ལྟ། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲེང་ཞེས། ད་འོ་ན་ག་འདྲ་བྱེད་དགོས་ཟེར་ན་དུས་རྒྱུན་དུ་གཟབ་གཟབ་བྱེད་དགོས་རེད་བ། ཉོན་མོངས་པ་ག་འདྲ་སྐྱེ་གི་འདུག་བསམ་ནས་སོ་སོ་སེམས་བརྟག་དཔྱད་བྱས་ནས་སེམས་མ་ཡེངས་པ་བྱས་ནས་དྲན་པ་བརྗེད་མ་ཤོར་བ་བྱས་ནས་སེམས་བསྒྲེང་དགོས་ཀྱི་ཡོད་རེད། དཔེར་ན། ཡུང་བ་བཀང་བའི་སྣོད། ཡུང་བ་ཟེར་ན་དེ་ཟེར་གི་ཡོད་ད། ཡུང་བ་ཟེར་ན་ང་ཚོ་དེང་སང་སྣུམ་འདུག་བ། སྣུམ། ཁ་ལག་བཟོ་ཡག་གི་སྣུམ། ཏེལ་ཟེར་རྒྱ་གར། དེ་ཡུང་བ་ཟེར་ན་ག་རེ་ཟེར་ན་དེ་འདུག་བ། དེ་བཟོ་ས་དེ་ནང་ཆོས་བྱས་ན་ང་ཚོ་ཡུངས་ཀར་ཟེར་ནས་དཀར་པོ་ཆུང་ཆུང་ཞིག་འདུག་བ། འོ་དེ་དེའི་གི་བསྲེས་པ་ཡིན་ན་དེ་ལ་སྣུམ་བཏོན་ཆོག་རེད། དེ་གི་ཡུང་མ་ཟེར་གི་རེད། ཡུང་ནི་གི་མ། ཡུང་བ་ཟེར་ན་དེ་གི་འབྲུ་གཅིག་གི་མིང་རེད་ཁོ་རང་། དེ་ཡོང་ཡག་གི་འབྲུ་ཆུང་ཆུང་ཅིག་དེའི་རྩི་ཡོང་དུས་མར་ཟེར་ན་དེའི་སྣུམ་དེ་ཡོང་གི་ཡོད་རེད་བ། ད་དེ་འདྲས་ཀྱི་བཀང་བའི་དཔེར་ན་དོན་དག་སྣུམ་གཅིག་གི་བཀང་བའི་གི་སྣོད་དེ་སོ་སོ་གི་ཧ་ཡང་འདྲ་བོ་ཅིག་རེད་ན་ཡང་ན་སོ་སོ་གི་ཟ་ས་གི་ཕོར་འདྲ་བོ་ཅིག་གི་ནང་དུ་སྣུམ་གང་བླུགས་རེད་བ། སྣུམ་གང་གང་བླུགས་ནས། ཨ་ནི་མི་གཅིག་མི་ཉེས་པ་ཆེན་པོ་ཅིག་ད་མི་དེ་ཁོ་བསད་ཡག་གི་ཉེས་པ་བསགས་ཚར་མཁན་མི་གཅིག་ད་མི་གཅིག་ལ་སྣུམ་བཀང་བའི་གི་སྣོད་གཅིག་གི་ནང་དུ་སྣུམ་གང་བླུགས་ནས་ཁོ་ལག་པ་ནས་བཟུང་བཅུག་དེ་ནས་ཁྱོད་རང་སྣུམ་དེ་འདི་ནས་ད་ས་ཆ་ཕ་གིའི་བར་དུ་སྣུམ་དེ་རྩ་ནས་བོར་མ་ཤོར་བར་ཁུར་ཐུབ་པ་ཡིན་ན་ཁྱོད་རང་བསད་གི་མ་རེད། ཉེས་པ་ལས་ཐར་བ་ཡིན། གལ་སྲིད་སྣུམ་ཐིགས་པ་གཅིག་ས་ལ་ཟགས་སོང་ན་དེ་ག་རང་སྐེ་བཅད་ཀྱི་རེད། རལ་གྲི་བཟུང་མཁན་ཁ་ཤས་ཀྱིས་ཕྱིར་འབྲངས་བསྡད་ནས་ད་མི་དེ་ལ་ཁུར་བཅུག་པ་ཡིན་ན་ད་མི་དེ་ག་རེ་བྱེད་ཀྱི་རེད། ཁོ་སེམས་རྩེ་གཅིག་ཏུ་བསྒྲིམས་ནས་ད་ནི་སྣུམ་ཐིགས་པ་གཅིག་ཕོག་སོང་ན་ཁོང་ཤི་ཡ་རེད། དེ་བྱས་ཏེ་ཁོས་བསམ་པ་བསྒྲིམས་ནས་ཁོ་རང་ས་ཆ་ག་པར་ཁུར་དགོས་དེ་མ་སླེབས་ཀྱི་བར་དུ་ལ་སྣུམ་དེ་བོར་མ་ཤོར་ཡ་ཐབས་ཤེས་བྱས་ནས་ཁོས་བསམ་པ་གཡེང་ཆོག་གཡེང་ཕོད་ཀྱི་ཡོད་མ་རེད། བསམ་པ་གཡེང་ན་སྣུམ་དེ་ཕོག་ཤོར་བ། སེམས་མ་གཡེང་བ་བྱས་ནས་སེམས་བསྒྲིམས་ནས་ནི་ཕ་གི་སོ་སོ་སླེབས་དགོས་ཡ་གང་ཡིན་པ་དེ་ས་ཆ་བར་དུ་སླེབས་ཀྱི་རེད། ཨོ་དཔེ་དེ་བཞིན་བརྩི་བ་ད། ཡུང་བ་བཀང་བའི་སྣོད་བསྐོལ་བ། རལ་གྲི་ཐོགས་པའི་གྲོང་སྡེ་སྟེ། བོར་ན་གསོད་སྡིག་འཇིགས་པ་དང་། ད་བོར་སོང་ན། སྣུམ་དེ་བོར་ནས་ཕྱི་ལོགས་སུ་ཏོག་ཙམ་ཅིག་ཟགས་སོང་ན་དེ་ཁྱོད་རང་གསོད་ཀྱི་རེད། རལ་གྲི་འཁུར་མཁན་མི་ཁ་ཤས་གཡས་གཡོན་བསྡད་རེད་བ། ཁོ་ལ་སྣུམ་དེ་ཁུར་བཅུག་ན། ཨོ། དཔེ་ཇི་ལྟ་བ་དེ་བཞིན་དུ་བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲེང་ཟེར་ན་བརྟུལ་ཞུགས་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ཞུགས་ནས། བརྟུལ་ཞུགས་ཟེར་ན་སྔ་མའི་ཉེས་སྤྱོད་བཏུལ་ནས། ཨ་ནི་བཟང་པོའི་གི་སྤྱོད་པ་ལ་ཞུགས་པས་ན་བརྟུལ་ཞུགས་ཟེར་གི་རེད། ཉེས་པ་བཏུལ་ནས། བཏུལ་ཟེར་ན་མེད་པ་བྱས་ནས་བཟང་པོའི་སྤྱོད་པ་ལ་ཞུགས་པས་ན་བརྟུལ་ཞུགས། ཨོ་བརྟུལ་ཞུགས་ཅན་བྱང་ཆུབ་སེམས་དཔའི་གི་དུས་རྒྱུན་དུ་ཉོན་མོངས་པ་མི་ཤེས་པའི་གི་ཐབས། ཉོན་མོངས་པའི་གཉེན་པོ་བསྟེན་ཚུལ། སེམས་མ་ཡེངས་ནས་དུས་རྟག་ཏུ་བསྒྲེང་དགོས་ཀྱི་ཡོད་རེད་ཞེས་བསམ་པ་བསྒྲེང་དགོས་པ་ཡིན། དྲན་ཤེས་བཞིན་གྱི་སྒོ་ནས། བསམ་པ་སྒྲིམ་ཞིང་དེ་བཞིན་སྒྲིམ་ཟེར། དེའི་པང་དུ་སྦྲུལ་འོངས་ན། ཇི་ལྟར་རིང་བས་ལྡང་བ་ལྟར། དེ་བཞིན་གཉེན་དང་སྙོམས་འོངས་ན། མྱུར་དུ་དེ་དག་བཟློག་པར་བྱ། རྒྱུ་མཚན་དེ་ལྟར་བས་ན། ད་པང་དུ་སྦྲུལ་མི་གཅིག་འདི་རེ་བསྡད་བསྡད་ན། སྦྲུལ་གྱིས་པང་ཐོག་སླེབས་འོང་ན། ཨ་ནི་ཁོ་ག་རེ་བྱེད་གི། ཇི་ལྟར་རིང་བ་ཟེར། རིང་བ་ཟེར་ན་མགྱོགས་པོ། ལམ་སང་བྱས་ནས་ཁོ་སྐྲག་ནས་ཡར་ལངས་བཞག་གི་རེད། རེད་བ། སྦྲུལ་གྱི་པང་དུ་སླེབས་འོང་ན་སྡར་མ་པང་དུ་སྦྲུལ་ཡོང་བ་ནང་བཞིན་ཟེར། མི་སྡར་མ་ཞིག་ཡོད་ན་སྡར་མ་ཅིག་ཁོ་བློ་ཁོག་མེད་མཁན་ཞིག་ཡིན་ན་སྦྲུལ་གྱིས་སོ་སོ་གི་འདི་པང་གི་ཐོག་ཏུ་སླེབས་འོང་ན་དེ་ལམ་སང་ཡར་ལྡང་ནས་སྐད་ཤོར་ནས་ཁོ་ལྡང་ཡར་ལངས་བཞག་གི་རེད་མ། ལྷོད་ལྷོད་བསྡད་ཐུབ་མ་རེད་བ། ལྷོད་ལྷོད་བསྡད་ཕོད་གི་མ་རེད་བ། དེ་བཞིན་དུ་གཉེན་དང་སྙོམས་ལས་ཀྱི། དེ་བཞིན་དུ་གཉེན་དང་སྙོམས་ཟེར་ན་ལེ་ལོ། དེ་འདྲའི་གི་སླེབས་སོང་ན་ལམ་སང་ཡར་ལྡང་ཐུབ་ཡ་བྱས། རེད་བ། སྐྲག་ནས། སྡར་མ་པང་དུ་སྦྲུལ་ཡོང་བ་ནང་བཞིན་མྱུར་དུ་དེ་ལས་བཟློག་པར་བྱ། གཉེན་ལས་བཟློག་པར་བྱ། སྙོམས་ལས་ཀྱི་དེ་ལས་བཟློག་པར་བྱ། འོ་དེ་འདྲ་བྱེད་དགོས། གཉེན་པོ་བསྟེན་པའི་གནས་སྐབས་ཀྱི་ཚེ་ན་ད་དངོས་སུ་ཉོན་མོངས་པའི་ཁ་གཏད་བཅག་ནས་གཉེན་པོ་བསྟེན་པའི་སྐབས་སུ། འོ་དེ་འདྲ་བྱེད་དགོས་པ་རེད་གསུངས། ཉེས་པ་བྱུང་བ་རེ་རེ་བཞིན། བདག་ལ་དམིགས་ནས་ཅི་ནས་ཀྱང་། བདག་ལ་ཕྱིས་འདིར་མི་འབྱུང་བར། དེ་ལྟར་བྱ་ཞེས་ཡུན་རིང་བསམ། ད་དཔེར་ན་དེ་རིང་ང་ཚོར་ང་རང་གི་དབང་མེད་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བའི་ཉེས་པ་གཅིག་ཤོར་སོང་ན། ཡང་ན་ད་དགེ་ཚུལ་སློང་ཡིན་ན་དགེ་ཚུལ་སློང་གི་སོ་སོ་སྡོམ་པ་དང་འགལ་བའི་གི་ཉེས་པ་ཕྲ་མོ་འདྲ་བོ་གཅིག་ཡང་ན་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་འགལ་བའི་གི་ཉེས་པ་གཅིག་བྱུང་སོང་ན། ད་འདི་ལས་སོ་སོ་གི་དམིགས་ནས། དེ་ནས་སོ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 ་གི་ཚུར་བཀའ་བཀྱོན་བཏང་། ཁྱོད་དེ་རིང་ཉེས་པ་འདི་འདྲ་བྱས་སོང་ཟེར། ད་ཕྱིན་ཆད་ལ་འདི་འདྲ་རྩ་ནས་བྱེད་ཀྱི་མེད་ཟེར་ནས་དེ་ལ་ཡུན་རིང་པོ་སྒོ་ནས་ཉེས་པ་དེ་ལ་བསམ་བློ་བཏང་ནས་ཉེས་པ་དེ་ལ་དམིགས་ནས་དེ་འདྲ་དྲན་དགོས་ཀྱི་རེད་ཟེར། བདག་ལ་ཕྱིས་འདིར་མི་འབྱུང་ཞེས། དེ་ལྟར་བྱ་ཞེས་ཡུན་རིང་བསམ། ཕྱིན་ཆད་ད་ཉེས་པ་འདི་འདྲ་མི་འབྱུང་བ་བྱེད་ཀྱི་ཡིན་ཡ་བསམ། ད་ཉེས་པ་ཅིག་བྱུང་སོང་ན་ཡང་ཉེས་པ་དེ་སྣང་མེད་བཞག་བཞག་ན། ད་ཡང་གཞུག་མ་དེ་ནས་ཡོང་གི་རེད་ཁོ་ཡང་ནས་ཡང་། གལ་སྲིད་ཉེས་པ་ཞིག་བྱུང་སོང་ཉེས་པ་དེ་གནད་འགག་ཆེན་པོ་བརྩིས་ནས་ད་དེ་ཉེས་པ་ཆེན་པོ་རེད། འདི་ང་རང་གི་དེ་རིང་དཔེ་ནོར་འཁྲུལ་ཚབས་ཆེན་བྱས་སོང་། ད་མ་འོངས་པ་འདི་འདྲ་རྩ་ནས་བྱེད་ཀྱི་མེད་བསམ་ཡང་ནས་ཡང་དུ་སེམས་གཅིག་དྲན་ན། ད་གཞུག་མ་ཡང་ཉེས་པ་ཞིག་བྱུང་སོང་ན་ཡང་དེ་ལ་དོ་སྣང་ཆེ་ཡ་ཡོང་གི་རེད། ཉེས་པ་དེ་མི་འབྱུང་བ་གི་ཕན་གི་ཡོད་རེད། འོ་དེ་བྱེད་ཀྱི་ཡོད་རེད། དེ་ལྟར་བྱེད་ཀྱི་ཡོད་བསམ། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་གོམས་པ་ཉིད་འགྱུར་ཞེས། རྒྱུན་དུ་ཡིད་ནི་འཕྲད་པའང་། རིག་པའི་ལས་ནི་འདོད་པར་བྱ། ཨོ། ད་དཔེ་འོང་ཚུལ་ཇི་ལྟར་ན་གནས་སྐབས་འདི་དག་ལ། དྲན་པ་གོམས་པ་ཉིད་དུ་འགྱུར་ཞེས། ད་དྲན་པ་གོམས་པ་ཉིད་དུ་འགྱུར་ཟེར་ཏེ། དྲན་པ་མི་བརྗེད་པ་བྱས་ནས་རེད་བ། ད་ལྟ་ཉོན་མོངས་པ་གོམས་སོང་ན་དེ་ནི་དྲན་པ་ཉམས་འགྲོ་གི་ཡོད་རེད། དྲན་པ་གོམས་ནས་དྲན་པ་དང་ཤེས་བཞིན་ཟེར་གྱི་དེ་གོམས་ནས་རྒྱུན་དུ་བསྟེན་ཐུབ་པ་ཡིན་ན། དེ་ནི་ག་རེ་བྱེད་དགོས་ཟེར་ན། དྲན་པ་དེ་ཡོད་ན་དུས་རྟག་ཏུ་ད་ཉོན་མོངས་པ་སྤོང་བའི་གཉེན་པོ་ག་འདྲ་ཁ་གཏད་ག་འདྲ་བཅག་དགོས་ཀྱི་འདུག་སྒོམ་ཡར་རྒྱས་ག་འདྲ་བཏང་དགོས་ཀྱི་འདུག་སོ་སོ་སང་སང་དུས་རྒྱུན་དུ་དོ་སྣང་ཅིག་དྲན་བསྡད་མཁན་ཅིག་ཡིན་ན་དེ་ནི་དེ་སོ་སོ་གི་གཉེན་པོ་བསྟེན་ཤེས་ན་སོ་སོ་གི་བསྟེན་གྱི་རེད། གལ་སྲིད་མ་ཤེས་ན་དེ་ཤེས་པའི་ཐབས་ཤེས་བཏང་དགོས་རེད་བ། ད་འདི་སྒོམ་རྒྱག་དགོས་ཀྱི་ཡོད་ན། ཉོན་མོངས་པ་སྤོང་བའི་གི་ཁ་གཏད་བཅག་པའི་སྒོམ་རྒྱག་དགོས་ཀྱི་ཡོད་ན་སོ་སོ་མ་ཤེས་ན་དེ་ནི་དོ་སྣང་བྱས་ནས་གཞན་ལ་སྐད་ཆ་དྲིས། དཔེ་ཆ་ལྟ། འོ་དེ་འདྲ་བྱེད་ཀྱི་རེད་ཟེར་རྒྱུ་འདི་ཡིན་ནི། དེ་འདྲ་བྱས་ན་དེའི་གི་རྒྱུ་རྐྱེན་གྱི་སྒོ་ནས་འཕྲད་པའམ་བླ་མ་དགེ་བའི་བཤེས་གཉེན་སོ་སོ་ལ་ཅིག་ཉོན་མོངས་པ་སྤོང་བའི་གི་ཐབས་སྟོན་མཁན་གྱི་འཕྲད་ཀྱི་རེད། འཕྲད་པའམ། དེ་བཞིན་དུ་རིག་པའི་ལས་ཟེར་ན་སོ་སོ་ངོས་ནས་ཀྱང་ཨ་ནི་དཔེ་ཆ་ལྟ་ཡ། དྲན་པ་མི་བརྗེད་པའི་གི་ཐབས་ཤེས་དགེ་བའི་གི་ལས་རིག་པའི་ལས། འོ། དུས་རྟག་ཏུ་དེ་ནི་འདོད་པ་བྱ་ཞུ་བ་ཡིན་ཞེས། དེར་མདོར་ན། ད་ཉོན་མོངས་པ་སྤང་བའི་གི་ཐབས་ཤེས་དྲན་པ་མི་བརྗེད་པ་བྱས་ནས་དེ་ནི་དེ་ཡི་གི་ཉོན་མོངས་སྤོང་བའི་གི་གཉེན་པོ་ག་འདྲ་བསྟེན་དགོས་ཀྱི་ཡོད་མེད་དེ་དུས་རྟག་ཏུ་དོ་སྣང་བྱས་ནས་སོ་སོ་གི་ཐབས་ཤེས་བཏང་དགོས་ཀྱི་རེད་ཞེས་པའི་དོན་དག་འདོད་པ་བྱ། ད་འདི་ཡན་ཆད་ཀྱི་དེ་རེད། གཉེན་པོ་ལྷུར་ལེན་པའི་སྟོབས་ཟེར་དུས་དངོས་སུ་ཉོན་མོངས་པ་ཁ་གཏད་ག་འདྲ་བཅག་དགོས་ཀྱི་ཡོད་མེད། ད་གཙོ་བོ་འདི་ལེ་ལོ་རེད། ལེ་ལོ་གི་གཉེན་པོ་ག་འདྲ་བསྟེན་དགོས་ཀྱི་ཡོད་མེད། དེའི་སྐབས་སུ་དེ་ནི་སོ་སོ་གི་བསམ་པ་བསྒྲིམས་ནས་ཤུགས་བརྒྱབ་ནས་གཉེན་པོ་བསྟེན་དགོས་པ་ཡིན་ཞེས། ད་དཔུང་གཉིས་མ་རེད། སྟོབས་གཉིས་ཟེར་འདུག་བ། སྟོབས་གཉིས་ཀྱི་ནང་ནས་ད་གཉིས་པ་རེད། བདག་ཉིད་དབང་དུ་གྱུར་པའི་སྟོབས་ཟེར། ཅི་ནས་ལས་གཞན་སྔོན་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ། དེ་དག་བག་ཡོད་དང་བྲལ་ཏེ། བདག་ཉིད་སྡང་བ་ཡང་བར་བྱ། ད་འདི་དབང་དུ་གྱུར་པ་ཟེར་དུས། དཔུང་བཞི་བསགས་རེད་བ། དེ་ནི་གཉེན་པོ་ལྷུར་ལེན་ནས་ད་ཉོན་མོངས་པ་དེ་རང་གི་སེམས་ཀྱི་དབང་དུ་གྱུར་ཐུབ་པ་བྱས། སེམས་དེ་སོ་སོ་གི་རང་དབང་དུ་གྱུར་ཐུབ་པ་བྱས། ད་གང་ལྟར་སེམས་དེ་བེད་སྤྱོད་ག་འདྲ་ཞིག་བཏང་ནས་བཏང་ཐུབ་ཡ་ཅིག་བཟོ་དགོས་ཀྱི་ཡོད། སེམས་དེ་དེ་སྔ་ང་རང་གིས་བེད་སྤྱོད་ཡག་པོ་ཞིག་བཏང་བསམ་གྱི་ཡོད་རེད་དེ། ཉོན་མོངས་པའི་གི་གཞན་དབང་དུ་གྱུར་ནས་བཏང་ཐུབ་ཡོད་མ་རེད། ཉོན་མོངས་པའི་དབང་དུ་གྱུར་འགྲོ་གི་རེད། དེ་ཡིན་དུས་ད་སོ་སོ་གི་རང་དབང་དུ་གྱུར་སོང་ན། ཅི་ནས་ལས་བྱེད་སྔོན་རོལ་ནས། ད་ལས་ཀ་བཟང་པོ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ག་འདྲ་ཅིག་ལས་བྱེད་ཀྱི་ཡོད་ན་ཡང་། ཐམས་ཅད་ལ་ནི་མཐུ་ཡོད་པ་སྟེ། ལས་ཀ་དེ་ལས་པའི་གི་ནུས་པ་ཡོད་པ་ཅིག་བྱེད་དགོས་རེད། ནུས་པ་ཡོད་པ་ཟེར་དུས་སེམས་དེ་རང་དབང་དུ་གྱུར་ཐུབ་པ། རང་གི་དབང་སྒྱུར་བཏང་ནས་བེད་སྤྱོད་བཏང་ཐུབ་པ་ཞིག་འོ་དེ་ཡང་དེ་ལྟར་བག་ཡོད་བཏང་སྤྲད་དེ། དེ་ལྟར་དུ་བག་ཡོད་བཏང་སྟེ། གོང་དུ་བག་ཡོད་བསྟན་པའི་གི་ལེའུ་གི་སྐབས་སུ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ། བསྲུང་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བ། དེ་ནས་འོ་དེ་འདྲ་བྱས་ནས་བསྲུང་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ། དེ་འདྲའི་གི་ད་བག་ཡོད་ཀྱི་བག་ཡོད་དྲན་པའི་གི་གཏམ་མང་པོ་ཡོད། འོ་དེ་ཚོ་དྲན་པ་བྱས་ཏེ། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་སྡང་བ་ཡང་བ་བྱ། བདག་ཉིད་སྡང་བ་ཡང་བ་ཟེར་དུས། ལས་ཀ་ག་རེ་ཡིན་ན་ཡང་ལས་ཐུབ་ཡ། འོ་དེ་འདྲ་བྱེད་དགོས་ཀྱི་ཡོད། ལས་ཀ་དེ་ག་རེ་རེད་ཟེར་ན། དཔེར་ན་དཀའ་ལས་ཁག་པོ་ཡོང་བསྡད་ཀྱི་འདུག་ན། དགེ་བའི་ལས་ཀ་བྱེད་དུས་ལས་ཀ་དེ་དཔེ་དཀའ་ལས་ཁག་པོ། སེམས་ཀྱི་ཡིན་ན་ཡང་ཅིག་གུ་སུ་དོག་པོ་འདྲ་རེད་འདུག་གི་འདུག་ན། དེ་ད་སེམས་དེ་སོ་སོ་གིས་འདུལ་མ་ཐུབ་ནས་ལས་ཀ་བསྐོ་མི་ཐུབ་ཀྱི་ཡོད་རེད། འོ་ལས་ཀ་གང་ཅི་ག་རེ་བྱེད་ན་ཡང་སེམས་དེ་སྤྲོ་བ་ཡོད་པ་ཅིག་ང་རང་འདི་འདྲ་ཅིག་དགེ་བའི་ལས་ཅིག་ལས་ཡག་བསམ་ན་ལམ་སང་ལས་ཐུབ་ཡ་ཅིག་སེམས་ཀྱི་ཡིན་ན་སྤྲོ་བ་ཡང་ལུས་པོ་ཡིན་ན་ལས་ཐུབ་ཡ་འདུག་ན། དེ་བདག་ཉིད་སྡང་བ་ཡང་བ་ཟེར་གྱི་དེ་རེད། བདག་ཉིད་སྡང་བ་ཡང་བ་བྱ་ཞེས། ཇི་ལྟར་རླུང་གིས་འགྲོ་བ་དང་། འོ་མའི་ཕྱིང་པ་དབང་གྱུར་པ། དེ་བཞིན་སྤྲོ་བའི་དབང་གྱུར་ཏེ། དེ་དག་རྣམས་ནི་འགྲུབ་པར་འགྱུར། ད་དེ་ཡང་དཔེ་ཡང་དོན་མཐུན་གྱི་རེད། བརྩོན་འགྲུས་ལེའུ་ཡོངས་སུ་རྫོགས་པ། མདོར་ན་ག་འདྲ་བྱེད་དགོས་ཟེར་ན། ཇི་ལྟར་རླུང་ནི་འགྲོ་བ་དང་། འོ་མའི་ཕྱིང་པ་གཡོ་བ་དང་། དཔེར་ན། ཕྱིང་པ་ཟེར་ན་སྤྲིན་པའི་འདྲ་བོ་ཅིག་ཕ་གི་ཡོད་ན། དེ་ནས་རླུང་ག་བ་བརྒྱབ་ན་ཏོག་ཙམ་བརྒྱབ་ན་ཁོ་གཡོ་འགུལ་བཏང་ཡོང་གི་རེད་བ། རླུང་ཏོག་ཙམ་རླུང་འགུལ་བརྒྱབ་ན་ཡང་གཡོ་འགུལ་བཏང་ནས་ཕར་ཚུར་འགུལ་སྐྱོད་བརྒྱབ་འགྲོ་གི་རེད། དེ་བཞིན་དུ་སྤྲོ་བའི་དབང་གྱུར་ཏེ། དགེ་བའི་ལས་ལ་སྤྲོ་བ་གི་དབང་དུ་གྱུར་པ་བྱས་ནས། ཨ་ནི། དགེ་བའི་གི་ལས་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྲོ་བ་ཡོད་ན། འོ། དེ་ནི་ལམ་སང་ལས་ཀ་དེ་འཇུག་ཐུབ་ཀྱི་ཡོད་རེད། ལས་ཀ་དེ་ལས་བསམ་པ་དང་མཉམ་དུ་ལས་ཀ་དེ་ལ་དགའ་ཞེན་ཡོང་གི་ཡོད། དེ་ལ་དགའ་བ་ཡོང་ན་ལས་ཀ་དེ་ལས་པ་ལ་དཀའ་ལས་ཡོང་གི་ཡོད་རེད། འོ་དེ་འདྲའི་དཀའ་ལས་མེད་པའི་སྒོ་ནས་དེ་གྲུབ་འབྲས་ཐོབ་ཀྱི་ཡོད། འོ་དེ་ལྟ་བུ་དེ་ནི་ལས་ཀ་དེ་འགྲུབ་པར་འགྱུར་རོ་ཞེས། བྱང་ཆུབ་སེམས་དཔའི་གི་ག་ཟེར་བ་རེད། གནས་སྐབས་དང་མཐར་ཐུག་གི་འབྲས་བུ་ཐམས་ཅད་འགྲུབ་པར་འགྱུར་ཞེས་པའི་དོན་དག་རེད། དེ་ལྟར་ན་འགྲུབ་པར་འགྱུར། འོ་ད་དེ་གི་བརྩོན་འགྲུས་ལེའུ་གི་གཞུང་དོན་གསུངས། དེ་ནི་ལེའུའི་མཚན་དོན་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བརྩོན་འགྲུས་བསྟན་པ་ཞེས་བྱ་བ་སྟེ་ལེའུ་བདུན་པའོ། ལགས་སོ། ད་དེ་རེད་སོང་ན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསྟན་འཛིན་སྐྱེས་བུ་ས་འདི་ཡིན།